ངེས་པར་དཀའ་ལས་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཞལ་སྔར་ཆེན་པོ་སྒྲ་ཡི་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། མཁས་པ་ཞི་བ་བཟང་གཉིས་སུ། ཆོས་བསྟན་འཛིན་གྱི་ཤུགས་གྱུར་ཅིག། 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 ཁྲིད་ཀྱི་ད་དུས་ཚོད་དེ་འཁེལ་ཡོད་རེད། དེ་འདྲ་ཡིན་ཙང་རྟེན་འབྲེལ་ཡན་ལག་12ཀྱི་འཆད་ཁྲིད་ཁ་སང་སྔོན་མའི་གི་འཕྲོ་དེ་ནི་ང་མུ་མཐུད་ནས་ག་རེ་ཟེར་དགོས་རེད། ཨ་ནི་འདུག་སེ་ང་ཚོ་འཇུ་བྱུང་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ད་ཐུགས་ལྷོད་ལྷོད་ཅིག་ཟེར་རོགས་གནང་། ག་རེ་ཟེར་དགོས་རེད་ད། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ད་བརྒྱད་པ་སྲིད་པའི་སྐོར་ཅིག་ཡོད་རེད་པ། བརྒྱད་པ་སྲིད་པའི་སྐོར་དེ་ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ཞུས་ཚར་བའི་སྐད་ཆ་ཡིན། ད་བརྒྱད་པ་སྲིད་པ་ལ་ཕར་དབྱེ་བ་ཕྱེ་འོང་དུས་ཙ་ནས་ཨ་ནི་འདོད་སྲེད་འཇིག་སྲེད་སྲིད་སྲེད་ཟེར་ནས་གསུམ་ཆགས་ཀྱི་འདུག་པ། འདོད་སྲེད་འཇིག་སྲེད་སྲིད་སྲེད་གསུམ་ཡོད་པའི་ནང་ནས་སྲིད་པའི་སྲེད་པ་དེ་ད་མེད་ས་རྩ་ནས་ཡོད་མ་རེད། སྲིད་སྲེད་ཟེར་ཡ་དེ་མེད་ས་རྩ་ནས་ཡོད་མ་རེད། ད་འདོད་སྲེད་ཟེར་ན་ཨ་ནི་བདེ་བ་ཐོབ་འདོད་ཀྱི་སྲེད་པ་དེ་ལ་འདོད་སྲེད་ཟེར་གྱི་ཡོད་རེད། འཇིག་སྲེད་ཟེར་དུས་སྐབས་ལ་སྡུག་བསྔལ་དྲང་འདོད་ཀྱི་སྲེད་པ་དེ་ལ་ཨ་ནི་འཇིག་སྲེད་ཟེར་གྱི་ཡོད་རེད། ཨ་ནི་སྲིད་སྲེད་ཟེར་དུས་སྐབས་ལ་ཡང་སྲིད་དེ་ཉིད་ཀྱི་སྲེད་པ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ག་རེ་ཟེར་དགོས་རེད། དེའི་ནང་ནས་གཙོ་བོ་དེ་ག་རེ་བཞག་དགོས་རེད་ཟེར་ན་ཡང་སྲིད་དེ་ཉིད་ཀྱི་སྲེད་པ་དེ་གཙོ་བོ་ལ་བཞག་དགོས་རེད། ག་རེ་ཟེར་དགོས་རེད། དེའི་ནང་ནས་གཙོ་བོ་དེ་ད་དེ་གསུམ་གྱི་ནང་ནས་རེད་པ། དེ་གསུམ་གྱི་ནང་ནས་དུ་སྐད་ཆ་བཤད་ན་ཡག་ས་རེད། སྡུག་བསྔལ་དྲང་འདོད་ཀྱི་སྲེད་པ་མ་གཏོགས་པའི། སྡུག་བསྔལ་དྲང་འདོད་ཀྱི་སྲེད་པ་མ་གཏོགས་པའི་གི་ཨ་ནི་སྲེད་པ་ལྷག་མ་གཉིས་པོ་དེ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་སྐྱེ་བ་ག་པར་ལེན་པ་ཡིན་ན་ཡོད་དགོས་རེད། འོ་འདུག་སེ་རེད། ད་སྡོམ་བྱས་ནས་ཞུས་པ་ཡིན་ན། སྡུག་བསྔལ་དྲང་འདོད་ཀྱི་སྲེད་པ་དེ་ཨ་ནི་ཀ་ཀ་ལ་ཡོད་རེད། ཀ་ཀ་ལ་ཡོད་མ་རེད་མ་གཏོགས། སྡུག་བསྔལ་དྲང་འདོད་ཀྱི་སྲེད་པ་མ་གཏོགས་པའི་གི་བརྒྱད་པ་སྲེད་པ་གཞན་པ་གཉིས་ཡོད་རེད་པ། བདེ་བ་ཐོབ་འདོད་ཀྱི་སྲེད་པ་དང་། ཡང་སྲིད་དེ་ཉིད་ཀྱི་སྲེད་པ་གཉིས་པོ་དེ་ཨ་ནི་ཡན་ལག་12ཀྱི་སྒོ་ནས་འཁོར་གསུམ་འཁོར་གསུམ་གྱི་གནས་གང་དུ་སྐྱེ་བ་ལེན་མཁན་གྱི་གང་ཟག་ཅིག་ཡིན་ན་ཡང་བརྒྱད་པ་སྲེད་པ་དེ་ལ་ཨ་ནི་དང་པོ་དང་ཐ་མ་དགོས་རེད་ངེས་པར་དུ། ད་སྡུག་བསྔལ་དྲང་འདོད་ཀྱི་སྲེད་པ་དེ་ཀ་རེ་ཡོང་གི་རེད། ཀ་རེ་ཡོང་གི་མ་རེད། དེ་ངེས་པར་དུ་གསལ་རེ་བྱ་རོགས་གྱིས། བྱས་ཙང་དེ་སྐྱེ་ཡོང་དུས་སྐབས་ལ་ད་དེ་ནང་ནས་དཔེར་ན་ཡང་སྲིད་དེ་ཉིད་ཀྱི་སྲེད་པ་དེ་ང་ཚོ་འགྲེལ་བཤད་མི་དགོས་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་མ་རེད། དེ་གསལ་པོ་བྱས་ན་ཧ་གོ་ཐུབ་ཀྱི་ཡོད་རེད། དེ་ནང་ནས་འགྲེལ་བཤད་གཅིག་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་དེ་ནང་ནས་བདེ་བ་ཐོབ་འདོད་ཀྱི་སྲེད་པ་ཟེར་ཡ་ཅིག་ཡོད་རེད་པ། བདེ་བ་ཐོབ་འདོད་ཀྱི་སྲེད་པ་ཟེར་ཡ་དེ་བདེ་བ་དེ་ཚོར་བ་བདེ་བ་ལ་གོ་རྒྱུ་ཡོད་མ་རེད། དེ་གསལ་རེ་བཞག་དགོས་ཡ་གཅིག་ལ། དེ་ག་རེ་གོ་དགོས་རེད་ཟེར་ན། ད་ཡིད་དུ་འོང་བའི་གི་འབྲས་བུ་ཐོབ་འདོད། ཡིད་དུ་འོང་བའི་འབྲས་བུ་ཐོབ་འདོད། རེད་པ། གང་ལྟར་ཀྱང་བདེ་སྐྱིད་ཅིག་ཐོབ་འདོད་ཅིག་མ་གཏོགས་བདེ་བ་ཟེར་ཡ་དེ་ཚོར་བ་བདེ་བ་རང་ལ་གོ་རྒྱུ་ཡོད་མ་རེད། གལ་སྲིད་ཨ་ནི་ཚོར་བ་བདེ་བ་ལ་གོ་སོང་བ་ཡིན་ན་ཨ་ནི་དཔེར་ན་ཁ་སང་སྔོན་མ་ང་ཚོ་སྐད་ཆ་མང་པོ་བཤད་ཚར་བ་ནང་བཞིན་བྱས་ནས། ཨ་ནི་ང་ཚོ་ཡན་ལག་12ཀྱི་ནང་ནས་དཔེར་ན་ཆ་བཞག་ན། བསམ་གཏན་བཞི་པ་ཡན་ཆད་ལ་དུ་ནི་བདེ་བ་ཡོད་མ་རེད་པ། ཚོར་བ་བདེ་བ་དེ་ཡོད་མ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་ཁོང་ཚོ་ངེས་པར་འཇུག་དགོས་པ་རེད། ག་རེ་ཟེར་དགོས་རེད། དེ་ལ་ངེས་པར་འཇུག་ནས་ཨ་ནི་གང་ལྟར་ཀྱང་ཨ་ནི་རྐྱེན་དུ་བལྟ་གི་ཡོད་རེད་ད། རྐྱེན་དུ་བལྟ་གི་ཡོད་རེད། དེ་འདྲ་ཡིན་ཙང་བསམ་གཏན་བཞི་པ་དང་གཟུགས་མེད་བཞི་ལ་ཨ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་རྩ་ནས་མེད་པ་ཡིན་ཙང་ཨ་ནི་འདི་བདེ་བ་ཐོབ་འདོད་ཟེར་ཡའི་བདེ་བ་དེ་ཡང་ཟག་བཅས་ཀྱི་ཚོར་བ་བདེ་བ་འདྲ་པོ་དེ་འདྲར་གོ་རྒྱུ་ཡོད་མ་རེད། ད་ཡིད་དུ་འོང་བའི་དོན་ཐོབ་འདོད། ཡིད་དུ་འོང་བའི་གི་སོ་སོ་གི་ཐོབ་གཞི་དེ་འདྲ་ཐོབ་འདོད་དེ་འདྲ་ཅིག་ལ་བདེ་བ་ཐོབ་འདོད་ཟེར་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་འཁོར་གསུམ་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་བདེ་བ་ཐོབ་འདོད་ཀྱི་སྲེད་པ་དེ་ཡོང་ཆོག་གི་རེད། དེ་ཞུ་ཡ་གཅིག་དང་ཨ་ནི་ག་རེ་ཡོད་རེད་པས་ཟེར་ན་ད། སྡུག་བསྔལ་དྲང་འདོད་ཀྱི་སྲེད་པ་དེ་ད་ག་པ་ལ་ཡོད་རེད་ཟེར་ན་དཔེར་ན་ཆ་བཞག་ན། བསམ་གཏན་དང་པོ་ཡན་ཆད་ལ་ཡོད་མ་རེད་ད། བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡོད་མ་རེད་ཟེར། དཔེར་ན་ངས་དཔེ་མཚོན་བྱས་ནས་ཞུས་པ་ཡིན་ན། ཨ་ནི་བསམ་གཏན་དང་པོ་ནས་མར་འདོད་པ་ལ་མར་སྐྱེ་བ་ལེན་མཁན་གང་ཟག་ཅིག་ལ་བསམ་བློ་གཏོང་ན་ཡང་སྡུག་བསྔལ་དྲང་འདོད་ཀྱི་སྲེད་པ་ཡོད་མ་རེད། ཁོ་སྡུག་བསྔལ་ཡོད་མ་རེད་པ། ཨ་ནི་ད་ག་ནང་བཞིན་བསམ་གཏན་དང་པོ་ནས་ཡར་སྐྱེ་བ་ལེན་མཁན་གང་ཟག་ཅིག་ལ་བསམ་བློ་བཏང་ན་ཡང་ཡོད་མ་རེད། ད་བསམ་གཏན་དང་པོ་ཟེར་ཡ་དེ་ང་ཚོ་དཔེ་མཚོན་ཙམ་ཞིག་རེད། བསམ་གཏན་བཞི་དང་གཟུགས་མེད་བཞི་ནི་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་དེ་ནི་ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་དྲང་འདོད་ཀྱི་སྲེད་པ་དེ་ཡོད་མ་རེད། ག་རེ་ཟེར་ན་གང་ཟག་དེ་དག་གི་རྒྱུད་ལ་སྡུག་བསྔལ་ཡོད་མ་རེད་ད། བསམ་གཏན་བཞི་དང་གཟུགས་མེད་བཞི་ལ་སྡུག་བསྔལ་རྩ་ནས་མེད་པ་ཡིན་ཙང་། ད་ད་རིང་འདི་སྡུག་བསྔལ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་རེད་ད། སྡུག་བསྔལ་གྱི་སྡུག་བསྔལ་དེ་རེད་མ་གཏོགས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཚོ་དྲང་འདོད་ཀྱི་བསམ་པ་དེ་ད་ནི་མི་ནང་ལ་འཁོར་བའི་སྐད་ཆ་བཤད་དགོས་ར། འཁོར་བ་ལ་མར་འཁོར་ཡག་གི་རྒྱུ་འབྲས་ཤིག་དེ། འཁོར་བ་ལ་མར་འཁོར་ཡག་གི་རྒྱུ་འབྲས་ཀྱི་ནང་ལ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་དྲང་འདོད་ཀྱི་སྲེད་པ་དེ་ཡོང་ཐུབ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དྲང་འདོད་ཟེར་ཡ་དེ་འཁོར་བ་ལས་ལྡོག་ཡག་གི་བསམ་པ་ཅིག་རེད་མ་གཏོགས་ཅིག་གི་དེ་འཁོར་བ་ལ་མར་འཇུག་པའི་བསམ་པ་ཅིག་མ་རེད་བ། འོ་དེ་ཡིན་དུས་ཙང་ནི་ཨ་ནི་སྡུག་བསྔལ་དྲང་འདོད་ཀྱི་སྲེད་པ་ཟེར་ཡ་དེ་ང་ཚོ་སྡུག་བསྔལ་རང་རེད། ཚོར་བ་སྡུག་བསྔལ་རང་རེད། ནམ་རྒྱུན་ང་ཚོ་སྡུག་བསྔལ་ངོས་འཛིན་བྱེད་པའི་སྡུག་བསྔལ་དེ་རང་རེད། དེ་འདི་འདྲ་བྱེད་དུས་ཙང་ནས་དེ་ཨ་ནི་བསམ་གཏན་དང་པོ་ཡན་ཆད་ལ་ཡོད་མ་རེད། ད་ག་བ་ཡོད་རེད་ཟེར་ན། ཨ་ནི་ང་ཚོ་ངན་སོང་གསུམ་དུ་ངན་སོང་ནས་ཨ་ནི་གནས་གང་དུ་སྐྱེ་བ་ལེན་པ་ཡིན་ན། དཔེར་ན་ཆ་བཞག་ན། ཅིག་དམྱལ་བ་ནས་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་འདྲ། དུད་འགྲོ་ནས་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་འདྲ། ཡི་དྭགས་ནས་གནས་གང་དུ་སྐྱེ་བ་ལེན་པ་ཡིན་ན་འདྲ། ད་མི་ལ་ཡང་ཕལ་མོ་ཆེ་ལ་ཡོད་རེད། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་ཡོད་རེད་ལ། འདོད་པའི་ལྷ་ལ་ཡང་དེ་ནི་ཕལ་མོ་ཆེ་ལ་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་ཡོད་རེད། ག་ས་ན་ཁོ་ཤི་ཁ་ལ་མོ་དེ་ལ་སྡུག་བསྔལ་ཡོང་གི་ཡོད་རེད། ད་ཤི་ཁ་ལ་མོ་དེ་ལ་ག་རེ་ཟེར་དགོས་རེད། སྡུག་བསྔལ་མེད་མཁན་གྱི་དཔེར་ན་ཆ་བཞག་ན་ང་རང་ཚོ་རེད་བ། དཔེ་ཧ་ཅང་གི་འདོད་པའི་མི་གི་ནང་ནས་ཨ་ནི་དཔེ་ཆོས་པ་རྣམ་དག་ཧ་ཅང་གི་ཆོས་པ་ཡག་པོ་རེད་བ། དེ་འདྲའི་ལ་དཔེ་ཨ་ནི་དཔེ་ཆ་ནང་ལ་གསུངས་པ་རེད། ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་འགའ་ཞིག་དེ་ནི་ཡིད་བདེ་བཞིན་དུ་འཆི་འགྲོ་གི་རེད། ཁོ་རང་དཔེ་སེམས་སྐྱིད་པོ་བྱས་ནས་འཆི་འགྲོ་གི་རེད། དེ་ལ་ནི་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཡོད་མ་རེད། དེ་འདྲའི་གཅིག་རེ་གཉིས་རེ་མ་གཏོགས་གཞན་ཨ་ནི་ང་ཚོ་གང་ཟག་ཐ་མལ་པ་ཕལ་མོ་ཆེ་ལ་དེ་ནི་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་ཡོད་རེད། བརྒྱད་པ་སྲེད་པའི་ནང་ལ། ད་དེའི་ཡན་ཆད་དེ་ཁ་སང་ངས་ཨ་ནི་བརྒྱད་པ་སྲེད་པ་དང་འབྲེལ་བའི་སྐད་ཆ་དེ་གི་ད་ཨ་ནི་ག་རེ་ཟེར་དགོས་རེད། ཁ་སྐོང་སོང་འདྲ་པོ་དེ་ཡིན། ཁ་སྐོང་སོང་འདྲ་པོ་དེ་ཡིན། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་འདི་ནས་འགོ་བཙུགས་ཏེ་དགུ་པ་ལེན་པ་ནས་འགོ་བཙུགས་ཏེ་འགྲོ་གི་ཡིན་སོང་། དེ་ནས་ག་རེ་ཟེར་དགོས་རེད། ད་ཨ་ནི་སྤྱིར་བཏང་གི་གོ་བདེ་བའི་ཐོག་ནས་ཞུས་པ་ཡིན་ན། ཨ་ནི་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་བར་དུ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། བརྒྱད་པ་སྲེད་པ་ཟེར་མཁན་དེ་ལས་ལ་གསོས་བཏབ་བྱེད་ཀྱི་སྲེད་པ་དེ་ཆགས་བསྡད་ཡོད་རེད་བ། ལས་ལ་གསོས་བཏབ་བྱེད་ཀྱི་སྲེད་པ་དེ། ཨ་ནི་ལས་ལ་ཐོག་མར་གསོས་བཏབ་པའི་གནས་སྐབས་ཀྱི་སྲེད་པ་ཤུགས་དྲག་པོ་མ་སྐྱེས་པའི་གནས་སྐབས་དེ་ལ། དཔེར་ན་སྲེད་པ་ཟེར་འདོད་ཆགས་ཟེར་གོ་རེད་བ། བྱས་ཙང་གསོད་པ་འདོད་ཆགས་བརྒྱད་པ་སྲེད་པའི་གི་འདོད་ཆགས་དེ། མ་གཞི་ཁོ་རང་ལས་ལ་གསོས་བཏབ་པའི་འགོ་བཙུགས་རེད་བ། ལས་ལ་གསོས་བཏབ་ཡས་ཀྱི་འགོ་དེ་བཙུགས་ནས། ཨ་ནི་དཔེ་ད་སྲེད་པ་དེ་ཤུགས་དྲག་པོ། ཧ་ཅང་གི་ཤུགས་དྲག་པོ་མ་སྐྱེས་པའི་གནས་སྐབས་དེ་ལ། ཨ་ནི་བརྒྱད་པ་སྲེད་པ་ཟེར་གོ་རེད། དེ་འདྲའི་གི་བརྒྱད་པ་སྲེད་པ་དེ་གི་ཁོ་རང་གི་ཆགས་པ་སྐྱེ་ས་གི་ཡུལ་ལ། ཨ་ནི་དཔེ་སྲེད་པ་དེ་སྐྱེ་འོང་དུས་སྐབས་ལ། ཨ་ནི་སྲེད་པ་དེ་ཡང་ཡང་སྲེད་པ་སྐྱེ་འོང་དུས་སྐབས་ལ་དེ་ནང་བཞིན་གྱི་ཚེ་ན་དེ་འདྲའི་གི་སྲེད་པ་དེ་ཤུགས་དྲག་ཆགས་ནས། ཆེས་ཤིན་ཏུ་ཤུགས་དྲག་པོ་ཡར་ཆགས་ནས་ཆེས་ཤུགས་དྲག་ཆགས་འོང་དུས་སྐབས་ལ། ཨ་ནི་བརྒྱད་པ་སྲེད་པ་དེ་དགུ་པ་ལེན་པའི་ངོ་བོར་གྱུར་སོང་བ་རེད། དེ་ཟེར་དུས། མིང་བཏགས་དུས་ཙང་ནས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ། ཨ་ནི་ག་རེ་ཟེར་དགོས་རེད། མིང་བཏགས་འོང་དུས་སྐབས་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ་ག་རེ་ཡོད་རེད་པས་ཟེར་ན། འདོད་ཆགས་ཆགས་བསྡད་ཡོད་རེད། བྱས་ཙང་ཁོ་གཉིས་བར་མཚམས་ལ་ཁྱད་པར་དེ་ག་རེ་ཟེར་ན། ཉེར་ལེན་དང་ཉེར་རྒྱུ་གི་ཁྱད་པར་རེད། དཔེར་ན། བརྒྱད་པ་སྲེད་པ་གཉིས་ཀ་དེ་ལ་ཤུགས་དྲག་པོ་མེད་པའི་གནས་སྐབས་ཀྱི་འདོད་ཆགས། ལས་ལ་གསོས་བཏབ་བྱེད་ཀྱི་ཉོན་མོངས་དེ་ཤུགས་འདོད་ཆགས་དེ་ཤུགས་དྲག་པོ་མེད་པའི་གནས་སྐབས་དེ་ལ་བརྒྱད་པ་སྲེད་པ་དང་། དེ་ཆེས་ཤིན་ཏུ་ཤུགས་དྲག་ཆགས་འོང་དུས་སྐབས་ལ་ཨ་ནི་དགུ་པ་ལེན་པ་ཆགས་སོང་བ་རེད། དེ་འདྲ་ཡིན་དུས་ཙང་ནི་དགུ་པ་ལེན་པ་དང་བརྒྱད་པ་སྲེད་པ་གཉིས་པོ་དེ་རྒྱུ་འབྲས་ཆགས་བསྡད་པ་རེད་ལ། ཉེར་ལེན་དང་ཉེར་འབྲས་འདྲ་པོ་ཆགས་བསྡད་པ་རེད། ག་རེ་ཟེར་དགོས་རེད། དེ་བྱས་ཡོང་དུས་སྐབས་ལ། བརྒྱད་པ་སྲེད་པ་ཟེར་དུས་སྐབས་ལ་ང་རང་ཚོ་སྲེད་ཟེར་ཡི་གེ་ཅིག་མི་འདུག་སྲེད་པ་ཟེར་ཡ་དེ། གཙོ་བོ་གོ་དོན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཞེན་ཆགས་བྱེད་པའི་དོན་དག་ལ། སེམས་ཀྱི་གཏིང་ནས་ཨ་ནི་དཔེ་དེ་ཞེན་ཆགས་བྱེད་ཡ་ཡུལ་ལ་ཞེན་ཆགས་བྱེད་པའི་དོན་དག་ལ་གང་ལྟར་ཅིག་ད་འདོད་ཆགས་གོ་དོན་དེ་ཡོང་གི་འདུག་བ། ཞེན་ཆགས་བྱེད་པའི་དོན་དག་ལ་ཆགས་བསྡད་ཡོད་རེད། དེ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་རྒྱ་ཡིག་ནང་ལ་སྦྱར་ཡོང་དུས་སྐབས་ལ་དེ་R་ཟེར་དེ་སྦྱར་འདུག་བ། དེ་ག་འདྲས་དེ་གོ་བ་ག་འདྲས་བསམ་བློ་བཏང་ན་རྒྱུ་ཡིན་ན་དེ་ངས་ཞེ་དྲག་ཧ་གོ་མ་སོང་། བྱས་ཙང་ང་ཚོ་འདུག་སེ་སྲེད་པ་ཟེར་ཡོང་དུས་སྐབས་ལ་སྲེད་པ་ཟེར་ཡ་དེ་གི་བོད་སྐད་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། སྲེད་པ་ཟེར་ཡ་དེ་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཅིག་དགའ་བ་ཟེར་ཡ་དེ་ཡོང་ཐུབ་ཙམ་ནས་མེད་མཁན་བཟོ་འདྲ་པོ་ཅིག་ཡོད་རེད། ད་གང་ལྟར་ཅིག་དེ་གི་དེ་ཡང་ཐུགས་ལ་བཞག་དགོས་ཡ་གནད་འགག་ཅིག་ཆགས་བསྡད་འདུག་བསམ། དེ་ནས་དེ་གཞུག་གུ་དེ་ལ་ད་དགུ་པ་ལེན་པ་ཆགས་བསྡད་ཡོད་རེད་བ། དགུ་པ་ལེན་པ་དེ་ཡག་པོ་ཡོད་རེད། ཕལ་ཆེར་དེ་རྒྱ་སྐད་ནང་ལ་བྱས་ན་གཅིག་པ་ཡིན་གྱི་རེད་གསུངས་འདུག་དགུ་པ་ལེན་པ་ཟེར་དུས་སྐབས་ལ་ང་རང་ཚོ་ལེན་ཟེར་དུས་ག་རེ་ཟེར་དགོས་རེད། ལེན་ཟེར་དུས་ལེན་པ་ཟེར་དུས། དཔེར་ན་ཆ་བཞག་ན་ཅ་ལག་འདྲ་བོ་ཅིག་ལག་པས་ཚུར་ལེན་ཡ། རེད་བ། ཨ་ནི་ཁོ་དེ་འདྲའི་ཅིག་ལ་ཁོ་ལེན་པ་ཟེར་དགོས་རེད། ལེན་པ། དེ་ཟེར་འོང་དུས་ང་ཚོ་ད་ལྟ་དེ་སྲིད་པ་འཁོར་བའི་དཔེ་རིས་མི་འདུག་ཡ་གི་བཀྲ་ཤིས་དོན་གྲུབ། སྲིད་པ་འཁོར་བའི་དཔེ་རིས་ནང་ལ་ཡང་། དགུ་པ་ལེན་པ་དེ་བྲིས་འོང་དུས་སྐབས་ལ་ག་རེ་བྲིས་པ་རེད་ཟེར་ན། སྤྲེའུ་གཅིག་གིས་སྤྲེའུ་གཅིག་གིས། ཨ་ནི་ང་ཚོ་ཤིང་སྡོང་གཅིག་གི་སྒང་ནས་མར་ཤིང་ཏོག་མར་ལེན་དེ་འདྲ་བྲིས་ཡོད་རེད། དགུ་པ་ལེན་པ་ཟེར་དེ་དཔེ་རིས་མགོ་ལ་མར་བྲིས་འོང་དུས་སྐབས་ལ། ཨ་ནི་ཤིང་སྡོང་གཅིག་གི་སྒང་ནས་མར་སྤྲེའུ་གཅིག་གིས་ཤིང་ཏོག་མར་ལེན་དེ་འདྲ་ཅིག་དེ་ཟེར་འོང་དུས་སྐབས་ལ་ལེན་པ་ཟེར་ཡས་ཀྱི་གོ་དོན་དེ། ལེན་པ་ཟེར་ཡས་དེ། ཁོ་དེ་ང་ཚོ་ཅིག་ཚུར་ལེན་ཡ་དེ་རེད། ཅ་ལག་འདྲ་པོ་ཅིག་མ་སོང་ན་ཚུར་ལེན་ཡ་དེ། ཕ་གི་ནས་ཚུར་ལེན་བསྡད་ཡ་དེ། འདི་ལ་ལེན་པ་ཟེར་ཡས་ཀྱི་ཚིག་གི་དོན་དག་དེ་རེད། དེ་ཟེར་ཡོང་དུས་སྐབས་ལ་ཨ་ནི་ད་དེ་འདྲའི་ད་དེ་ལ་རེད་བ། ད་གི་བརྒྱད་པ་སྲེད་པའི་གི་རང་བཞིན་དེ་ཤུགས་ཆེན་པོ་ཆགས་ནས་འདོད་ཆགས་ཤུགས་དྲག་པོ་ཆགས་པའི་གནས་སྐབས་དེ་ལ། ཨ་ནི་དེ་ལ་མིང་ལེན་པ་བཏགས་པ་དེ་ལ་འབྲེལ་བ་ག་རེ་ཡོད་རེད། ཅ་ལག་ཚུར་ལེན་ཡག་གི་མིང་ལེན་པ་བཏགས་པ་དེ་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན་དེའི་འབྲེལ་བ་ཧ་ཅང་གི་ཆེན་པོ་ཡོད་རེད། དཔེར་ན་ང་ཚོ་འདོད་ཆགས་སྐྱེ་འོང་དུས་རེད་བ། དཔེར་ན་འདོད་ཆགས་སྐྱེ་འོང་དུས། དཔེར་ན་འདོད་ཆགས་སྐྱེ་འོང་དུས། ཨ་ནི་ཆགས་པ་ཤུགས་ཆུང་ཆུང་ཞིག་གི་གནས་སྐབས་དེ་ལ། ཨ་ནི་ལུས་ངག་གི་འགུལ་སྐྱོད་དེ་བཏང་ཐུབ་ཀྱི་མ་རེད། ཆགས་པ་ཤུགས་དྲག་པོ་མེད་པ། ཆགས་པ་ཤུགས་ཆུང་ཆུང་གི་གནས་སྐབས་དེ་ལ། ཨ་ནི་ལུས་ངག་གི་བྱ་བའི་འགུལ་སྐྱོད་དེ་གཡོ་ཐུབ་ཀྱི་མ་རེད། ད་དཔེར་ན་ཞེན་ཆགས་ཤུགས་དྲག་པོ་སླེབས་འོང་དུས། རེད་བ། ཞེན་ཆགས་ཤུགས་དྲག་པོ་སླེབས་འོང་དུས་སྐབས་ལ། ཨ་ནི་སྐད་ཆ་གི་ཐོག་ནས་ང་ཚོ་ཅིག་ཆགས་པའི་ཚིག་སླེབས་ཡག་དང་། ལུས་ཀྱི་ཆ་ནས། ལུས་པོ་གི་ཆ་ནས་བྱས་ན་ཡང་ཨ་ནི་ཅིག་ཆགས་པའི་ཉམས་དེ་ཡང་དང་ཨ་ནི་ཁོ་རང་ཆགས་ཡུལ་ལ་དམིགས་པའི་ལག་པ་བརྙ་ཡག་སོགས་འདྲ་པོ་དང་ལུས་པོ་གི་འགུལ་སྐྱོད་དེ་ཡོང་གི་ཡོད་རེད། དེ་ཟེར་འོང་དུས་ཙ་ནས་ད་འདི་དགུ་པ་ལེན་པ་ཟེར་དུས། དགུ་པ་ལེན་པ་ཟེར་དུས་སྐབས་ལ། དགུ་པ་ལེན་པ་ཟེར་དུས་སྐབས་ལ། ལེན་པའི་གི་དོན་དག་དེ། དེ་གི་ལེན་པ་ཟེར་ཁོ་རང་རང་འདོད་ཆགས་ལ་གོ་རྒྱུ་ཡོད་མ་རེད། ཚིག་གི་ངོ་ཐོག་གི་ལེན་པ་ཟེར་དེ་འདོད་ཆགས་ལ་གོ་རྟོགས་ཡོད་མ་རེད། དེ་སེར་བཞག་དགོས་གཅིག་ལ་ལེན་པ་ཟེར་དེ་ཚིག་དེ་འདོད་ཆགས་ལ་གོ་རྟོགས་རྩ་ནས་ཡོད་མ་རེད། ཡོད་མ་རེད་དེ། ད་རེས་འདི་ཁ་ཐུག་གི་དགུ་པ་ལེན་པ་དེ་གི་འདོད་ཆགས་ཀྱི་ཚབ་བྱེད་དགོས་རེད། དེ་ཡག་པོ་ཡོད་རེད། ག་རེ་ཟེར་ན། ཁོ། དང་པོ་བརྒྱད་པ་སྲེད་པའི་གནས་སྐབས་དེ་ལ་ཞེན་ཆགས་ཤུགས་ཆུང་ཆུང་གི་གནས་སྐབས་དེ་ཆགས་བསྡད་ཡོད་རེད། དགུ་པ་ལེན་པའི་གནས་སྐབས་དེ་ལ་ཞེན་ཆགས་དེ་ཤུགས་དྲག་པོ་སྐྱེ་འོང་དུས་སྐབས་ལ། འདོད་ཆགས་ཤུགས་དྲག་པོ་སྐྱེ་འོང་དུས་ཨ་ནི་ཁོ་ལུས་ཀྱི་འགུལ་སྐྱོད་ཀྱི་བྱ་བ་དེ་ལ་ཡོང་གི་རེད། རེད་བ། ལུས་ཀྱི་ཕ་གིའི་འགུལ་སྐྱོད་ཀྱི་བྱ་བ་དང་ངག་གི་དེ་ནི་དཔེ་དེའི་འགུལ་སྐྱོད་ཀྱི་བྱ་བ་དེ་དེ་རེད། དེ་ཡིན་དུས་སྐབས་ལ་དགུ་པ་ལེན་པ་ཟེར་ཡ་གི་ལེན་པ་ཟེར་ཡ་དེ་གིས་ཁོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཞེན་ཆགས་ཤུགས་དྲག་པོ་དེ་མཚོན་གྱི་ཡོད་རེད། སེམས་ཀྱི་ནང་ལ་ཞེན་ཆགས་ཀྱི་ཆགས་སྲེད་དེ་ཤུགས་དྲག་པོ་སྐྱེ་འོང་དུས་ཨ་ནི་ལུས་པོ་གི་ཐོག་ནས་ཨ་ནི་ག་སོ་ར་འགུལ་སྐྱོད་བཏང་ནས་ཁོ་རང་ལག་པ་བརྙ་ཡག་སོགས་འདྲ་པོ་དང་། ངག་གི་ཐོག་ནས་དཔེ་ཨ་ནི་ཆགས་པའི་ཚིག་བརྗོད་ཡག་སོགས་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཁོ་ཞེན་ཆགས་དྲག་པོ་དེ་སླེབས་འོང་དུས་སྐབས་ལ་དེ་གི་ལུས་ངག་གི་འགུལ་སྐྱོད་ཀྱི་བྱ་བ་དེ་སླེབས་འོང་དུས་སྐབས་ལ་དེ་མཚོན་གྱི་ཡོད་རེད། དེ་དཔེ་ཡག་པོ་ཡོད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད། ང་རང་ཚོ་དཔེར་ན་ཁ་ལག་འདྲ་བོ་ཅིག་ཡིན་ན། ཁ་ལག་དེ་ལ་ཆགས་པའི་ཆགས་པ་ཤུགས་ཆུང་ཆུང་གི་གནས་སྐབས་དེ་ལ། ཁོ་ཆགས་སྲེད་ཕྲ་མོ་ཅིག་ཡོད་རེད་མ་གཏོགས་དེ་གི་ལུས་ངག་གི་འགུལ་སྐྱོད་ཀྱི་བྱ་བ་དེ་གཡོ་ཐུབ་ཀྱི་མ་རེད་བ། ད་ད་ག་ནང་བཞིན་ཁ་ལག་དེ་ལ་ཆགས་པའི་ཆགས་པ་ཤུགས་དྲག་པོ་སླེབས་འོང་དུས། ཨ་ནི་ཕ་གིའི་ཁ་ལག་དེ་ལ་ལག་པ་བརྙ་ག་འགྲོ་ཡག་སོགས་འདྲ་བོ། ཨ་ནི་ད་ག་ནང་བཞིན་བྱས་ནས་ང་ལ་སྤྲད་རོགས་གྱིས་ཟེར་ནས་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། དེ་ང་ལ་དགོས་ཀྱི་འདུག་ཟེར་ཡག་སོགས་འདྲ་བོ། དེ་ང་སྤྲད་རོགས་གྱིས་ཟེར་ཡག་སོགས་འདྲ་བོ། ངག་གི་ཐོག་ནས་ཨ་ནི་བྱ་བ་ལས་ཡག་སོགས་འདྲ་བོ། ལུས་པོ་གི་ཐོག་ནས་ལག་པ་བརྙ་ཡག་སོགས་འདྲ་བོ་དེ་ག་དེ་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ཅིག་ཕོ་མོའི་ཆགས་པ་ཡིན་ན་གཅིག་པ་རེད། སྐྱེས་པ་དང་བུད་མེད་ཀྱི་ཆགས་པ་ཡིན་ན་ད་ག་རེད། ཁོ་ག་རེ་ཟེར་ན། སེམས་ཀྱི་ནང་ལ་ཆགས་སྲེད་ཤུགས་ཆུང་ཆུང་གི་གནས་སྐབས་དེ་ལ། ཆགས་པའི་སེམས་ཤུགས་ཆུང་ཆུང་ཡོད་པའི་གནས་སྐབས་དེ་ལ། ཨ་ནི་ཁོ་ག་རེ་ཟེར་དགོས་རེད་ཟེར་ན་ལུས་ངག་གི་བྱ་བ་དེ་ལས་ཐུབ་ཀྱི་མ་རེད། ད་ཆགས་པ་ཤུགས་དྲག་པོ་ཆགས་པའི་གནས་སྐབས་དེ་ལ་ཨ་ནི་ལུས་ཀྱི་འགུལ་སྐྱོད་ཀྱི་བྱ་བ་དང་རེད་བ། དེ་ནས་དཔེ་ངག་གི་ཚིག་གི་ཐོག་ནས་ཆགས་པའི་ཚིག་བརྗོད་ཡག་སོགས་འདྲ་བོ་དེ་འདྲ་རང་དབང་མེད་པ་སླེབས་ཡོང་གི་ཡོད་རེད། དེ་ཟེར་ཡོང་དུས་སྐབས་ལ་བྱས་ཙང་ལེན་པ་ཟེར་ཡ་དེ། རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན་བརྒྱད་པ་སྲེད་པ་དེ་ཆེས་ཤིན་ཏུ་ཤུགས་དྲག་པོ་ཆགས་པའི་གནས་སྐབས་ཀྱི། དཔེར་ན་ཆ་བཞག་ན་ལུས་ངག་གི་དཔེ་འགུལ་སྐྱོད་རང་དབང་མེད་པ་ཡུལ་ལ་འཇུ་ཡག་གི་ཚད་དེ་འདྲ་ཅིག་སླེབས་བསྡད་པའི་གི་ཞེན་ཆགས་དེ་འདྲའི་གི་ཚད་ཅིག་གི་ཤུགས་དྲག་པོ་སླེབས་བསྡད་ཡོད་པ་ཡིན་ཙང་དེ་འདྲ་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དགུ་པ་ལེན་པ། ངས་ད་གིན་ཞུས་པ་ཡིན་པ། ལེན་པ་ཟེར་ཚིག་དེ་ལེན་ཟེར་ཚིག་ཁོ་རང་འདོད་ཆགས་ལ་གོ་རྟོགས་ཡོད་མ་རེད། ཡིན་ན་ཡང་དགུ་པ་ལེན་པ་ཟེར་ཡ་དེ། བྱས་ཙང་འདོད་ཆགས་ཀྱི་ཚབ་བྱས་ནས། ཡན་ལག་12ཀྱི་ནང་གསེས་སུ་བྱས་པའི་ཡན་ལག་དགུ་པ་དེ་ལ་ལེན་པ་ཟེར་མིང་བཏགས་པའི་དོན་དག་དེ་དེ་ཆགས་ཀྱི་རེད། ད་ལྟ་ངས་དཔེ་བཞག་པ་དེ་དཔེ་རེད་མ་གཏོགས་ཅིག་ད་ལྟ་ང་རང་ཚོ་དགུ་པ་ལེན་པ་ཟེར་ཡ་དེ། ཁོ་ཆགས་པ་སྐྱེ་ས་གི་ཡུལ་དེ་ག་རེ་ལ་ཆགས་དགོས་རེད་ཟེར་དུས་ཙང་ནི་ཆགས་ཡུལ་ཅིག་ཡོད་རེད་བ། དགུ་པ་ལེན་པའི་གི་ཆགས་ཡུལ་དེ། གཙོ་བོ་ག་རེ་ལ་ཆགས་དགོས་རེད་ཟེར་ན་ཨ་ནི། མ་འོངས་པ་ཡུལ་སྲིད་ཀྱི་བདེ་བ་ལ་ཆགས་པའི་བཟོ་འདྲ་བོ། ཡུལ་སྲིད་ལ་ཆགས་པ་དང་། སྐྱེ་བ་རྗེས་མའི་གི་ཡུལ་སྲིད། སྐྱེ་བ་རྗེས་མའི་གི་དེ་ནི་སྐྱེ་བ་ལ་ཆགས་པ་དང་། ཨ་ནི་ཁོ་ཚེ་འདི་གི་བདེ་བ་བློས་མི་གཏོང་བ་བྱས་ནས་དེ་ལ་ཆགས་པ། རེད་བ། ཚེ་འདི་གི་ཁོ་རང་གི་བདེ་བའི་ཕུན་ཚོགས་ཚོ་བློས་མི་གཏོང་བ་དེ་ལ་ཆགས་པ། དེ་རེད། དེ་འདྲའི་ཆགས་བསྡད་ཡོད་རེད། ཁོ་གཙོ་བོ་དེ་དེ་འདྲའི་ཞིག་རེད། དགུ་པ་ལེན་པའི་གི་ཆགས་ཡུལ་སྐྱེ་ས་དེ་ངས་ད་གིན་ཞུ་ཡ་དེ་གི་དེ་དཔེ་རེད། གཙོ་བོ་དེ་ད་རེས་དགུ་པ་ལེན་པའི་གི་ཆགས་པ་སྐྱེ་ས་གི་ཡུལ་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ཁོ་ཡུལ་སྲིད་ལ་ཆགས་པ། ཨ་ནི་རེད་བ། བདེ་བ་ལ་ཆགས་པ། ཨ་ནི་སྡུག་བསྔལ་དུ་དྲངས་པ་ལ་ཆགས་པ། སྡུག་བསྔལ་མེད་ན་སོགས་ནས་དེ་ལ་དཔེ་ཞེན་ཆགས་བྱེད་ཡ། གཙོ་བོ་དེ་འདྲའི་ཅིག་ཐོག་ནས་ཡོང་དགོས་པ་རེད། མདོ་འདི་ནས་ཞུས་པ་ཡིན་ན། མདོ་འདི་ནས་ཞུས་པ་ཡིན་ན་ཨ་ནི་བརྒྱད་པ་སྲེད་པ་དང་དགུ་པ། བརྒྱད་པ་སྲེད་པ་ནས་དགུ་པ་ལེན་པ་ལ་ག་འདྲ་ཆགས་འགྲོ་གི་རེད་ཟེར་ན། བརྒྱད་པ་སྲེད་པའི་གི་སྲེད་པ་དེ་ཆེས་ཤིན་ཏུ་ཤུགས་དྲག་པོ་ཆགས་ནས། དཔེ་དེའི་འདོད་ཆགས་ཀྱི་ཤུགས་ཆེ་ལོས་ཀྱི་ཚད་ཅིག་ཡོད་རེད་པ། འདོད་ཆགས་ཀྱི་ཤུགས་ཆེ་ལོས་ཀྱི་ཚད་དེ་ད་གིན་ཞུས་པ་ནང་བཞིན། དཔེ་ག་རེ་ཟེར་དགོས་རེད། ཆགས་པ་དྲག་པོ་ཅིག་འོང་དུས་སྐབས་ལ་ཡིད་ལ་རང་དབང་མེད་པར་ལུས་ངག་གི་བྱ་བ་ཕར་གཡོ་འགྲོ་ཡ། དེ་འདྲའི་གི་ལུས་ངག་གི་གཡོ་ཡི་བྱ་བ་འདྲེས་ཐུབ་མཁན་གྱི་ཚད་ཅིག་གི་ཨ་ནི། ག་རེ་ཟེར་དགོས་རེད། ཞེན་ཆགས་དྲག་པོ་ཅིག་སྐྱེས་སོང་ན། ད་དེ་དེ་ཨ་ནི་བརྒྱད་པ་སྲེད་པ་དེ་དགུ་པ་ལེན་པའི་གི་ངོ་བོ་ལ་ཡ་འགྱུར་སོང་བ་རེད། ཁོ་གཉིས་བར་མཚམས་ལ་གི་ས་མཚམས་དེ་དེ་རེད། དེ་ཟེར་དུས་ང་ཚོ་ནམ་རྒྱུན། ཨོ་བརྒྱད་པ་སྲེད་པ་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ཆགས་པ་ཤུགས་ཆུང་ཆུང་ཅིག་ལ་ཟེར་དགོས་པ་རེད། དགུ་པ་ལེན་པ་ཟེར་ཡ་དེ་ཆགས་པ་ཤུགས་ཆེན་པོ་ཅིག་ལ་ཟེར་དགོས་པ་རེད་ཟེར་དུས་སྐབས་ལ། ཤུགས་དྲག་ལོས་དེ་མཚམས་ཅིག་དགོས་རེད་པ་ཡ། ཤུགས་དྲག་ལོས་ཟེར་དུས་ཏི་སེ་རྟིང་འཇུག་དགོས་ནས་ཆགས་ཀྱི་རེད་པ། ད་འོ་ན་ཤུགས་དྲག་ལོས་དེ་མཚམས་གང་ཅི་བཞག་དགོས་རེད་ཟེར་དུས། དགུ་པ་ལེན་པ་ཟེར་མཁན་དེ་ཆགས་འོང་དུས་སྐབས་ལ་འདོད་ཆགས་ཤུགས་དྲག་པོའི་གི་ཚད་ཅིག་ཡོད་རེད་པ། ཚད་དེ་གང་ཅི་དགོས་རེད་ཟེར་ན། དཔེར་ན། འདོད་ཆགས་དེ་སྐྱེ་འོང་དུས་སྐབས་ལ་ཆགས་པ་དེའི་སྟོབས་ཀྱིས་ལུས་ངག་གི་ཡིད་ལ་ཆགས་ཡུལ་དེ་ལ་འཁྲུ་བའི་བྱ་བ་དེ་རང་དབང་མེད་པར་གཡོ་ཐུབ་པ། དེ་འདྲའི་གི་དཔེ་གཡོ་བའི་བྱ་བ་དེ་འདྲའི་གི་ལུས་ངག་གི་ཀུན་སྤྱོད་ཀྱི་བྱ་བ་འདྲེས་ཐུབ་མཁན། རང་དབང་མེད་པར་ཡིད་ལ་ལུས་ངག་གི་ཀུན་སྤྱོད་ཀྱི་བྱ་བ་གཡོ་ཐུབ་པ་དེ་འདྲའི་གི་བྱ་བ་འདྲེས་ཐུབ་མཁན་གྱི་ཆགས་པ་དྲག་པོ་ཅིག་གི་ཚད་ཅིག་སླེབས་སོང་ན། ཨ་ནི་དེ་དེ་བརྒྱད་པ་སྲེད་པ་དེ་དགུ་པ་ལེན་པ་ལ་འཕོས་པ་རེད། དེ་ཟེར་དུས་སྐབས་ལ་ང་ཚོ་བརྒྱད་པ་སྲེད་པ་ཟེར་མཁན་དེ་ཆགས་པ་ཤུགས་ཆུང་ཆུང་ཅིག་དང་། དགུ་པ་ལེན་པ་ཟེར་མཁན་དེ་ཆགས་པ་ཤུགས་དྲག་པོ་རེད་ཟེར་ཡའི་སྐད་ཆ་དེ་སྐད་ཆ་སྦོམ་བཤད་སོགས་མ་ཡིན་པ། འདུག་སེ་ནས་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་བློ་ལ་འཆར་ཐུབ་པ་ཅིག་ཡོད་རེད་པ། ཚད་ཏག་ཏག་ཅིག་དེ་འདྲའི་གི་ཞེན་ཆགས་ཅིག་ཡོད་རེད་པ། དགུ་པ་ལེན་པ་ཆགས་འོང་དུས་སྐབས་ལ་ཆགས་པའི་གི་ཚད་དེ་དེ་འདྲའི་ཅིག་སླེབས་དགོས་རེད། ཆགས་པའི་གི་ཚད་དེ་དེ་འདྲའི་ཅིག་སླེབས་དགོས་རེད། ཆགས་པ་དྲག་པོ་ཅིག་ཡ་གི་ཚད་དེ་ད་ག་ཟེ་གི་ཚད་ཅིག་སླེབས་དགོས་རེད། ད་དེ་དགུ་པ་ལེན་པའི་ངོ་སྤྲོད་དེ་རེད་སོང་། ད་དགུ་པ་ལེན་པ་དེ་ལ་དབྱེ་བ་ཕྱེ་འོང་དུས་སྐབས་ལ་དབྱེ་བ་ག་འདྲ་ཕྱེ་ཡོད་རེད་ཟེར་ན། ཨ་ནི་འདོད་པ་ཉེ་བར་ལེན་པ། ལྟ་བ་ཉེ་བར་ལེན་པ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེ་བར་ལེན་པ། ཨ་ནི་བདག་ཏུ་སྨྲ་བ་ཉེ་བར་ལེན་པ་ཟེར་ནས། ག་རེ་ཟེར་དགོས་རེད། འདུག་སེ་ནས་དབྱེ་བ་བཞི་བཞག་ཡོད་རེད། དེའི་དབྱེ་བ་བཞི་པོ་དེ་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་གསུངས་ཡོད་རེད། དབྱེ་བ་བཞི་པོ་དེ། མཚན་གཞི་དུ་བྱས་པ་གསུངས་ཡོད་རེད། ད་འདི་ནང་གནད་འགག་ཤེས་དགོས་ཡ་ག་རེ་ཡོད་རེད་པས་ཟེར་ན་རེད་པ། ཁ་སང་ང་ཚོ་ག་རེ་ཟེར་དགོས་རེད། བརྒྱད་པ་སྲེད་པ། བརྒྱད་པ་སྲེད་པ་ཡོད་རེད་པ། ད་བརྒྱད་པ་སྲེད་པ་ངོ་སྤྲོད་བྱེད་ཡོང་དུས་སྐབས་ལ་དེའི་དབྱེ་བ་དེ་ལ་ཨ་ནི་འདོད་སྲེད་འཇིག་སྲེད་སྲིད་སྲེད་བྱས་ནས་གསུམ་ཡོད་རེད་པ། ད་དགུ་པ་ལེན་པ་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་དུ་དབྱེ་སྒོ་མི་འདྲ་བ་ཅིག་གིས་ཨ་ནི་བཞི་བཞག་འདུག་པ། ད་དེ་གཉིས་གཉིས་པོ་དེ་ཕན་ཚུན་མཚོན་དགོས་རེད། ཕན་ཚུན་མཚོན་པ་བྱེད་དགོས་རེད། གང་ལྟར་ཀྱང་བརྒྱད་པ་སྲེད་པ་དེ་ཡིད་ལ་སྲེད་པའི་སྲེད་པ། ཡིད་གང་འདྲ་ཅིག་ལ་སྲེད་ཀྱི་ཡོད་ན་ཡང་། ཆགས་པ་སྐྱེ་གི་ཡོད་ན་ཡང་། དེ་ད་ག་རང་ཇི་མ་ཇི་བཞིན་དགུ་པ་ལེན་པ་ལ་ཡང་ཡོད་རེད། ད་དགུ་པ་ལེན་པ་ལ་ཡུལ་གང་འདྲ་ཅིག་ལ་སྲེད་པའི་སྲེད་པ་དེ་ཡོད་ན་ཡང་། ཨ་ནི་དེ་འདྲའི་གི་སྲེད་པ་དེ་བརྒྱད་པ་སྲེད་པ་ལ་ཡང་ཡོད་རེད། ད་ཁོ་གཉིས་སྲེད་པ་སྟོབས་ཆེ་ཆུང་གི་ཁྱད་པར་ཅིག་མ་གཏོགས། གང་ལྟར་ཀྱང་། བརྒྱད་པ་སྲེད་པ་ལ་ཡུལ་ག་རེ་ལ་སྲེད་པའི་སྲེད་པ་ཡོད་ན་ཡང་། དགུ་པ་ལེན་པ་ལ་ཡང་དེ་ནང་བཞིན་ཡུལ་དེ་ལ་སྲེད་པའི་སྲེད་པ་ཡོད་རེད། དགུ་པ་ལེན་པ་དེ་ལ་ཡུལ་གང་ལ་སྲེད་པའི་སྲེད་པ་དེ་ཡོད་ན་ཡང་། དེ་ནང་བཞིན་བྱས་ནས་བརྒྱད་པ་སྲེད་པ་ལ་ཡང་ཡུལ་དེ་ལ་སྲེད་པའི་སྲེད་པ་དེ་ཡོད་རེད། དེ་ཟེར་ཡོང་དུས་སྐབས་ལ་དཔེར་ན་ཆ་བཞག་ན་སྔས་མ། བརྒྱད་པ་སྲེད་པའི་གནས་སྐབས་ཀྱི་དབྱེ་བ་གསུམ་པོ་དེ་དགུ་པ་ལེན་པ་ལ་མར་སྦྱར་ན་འཇུག་གི་རེད། རེད་པ། དཔེར་ན་ཆ་བཞག་ན་བདེ་བ་ཐོབ་འདོད་ཀྱི་སྲེད་པ་ཟེར་དུས་སྐབས་ལ་བདེ་བ་ཐོབ་འདོད་ཀྱི་དེ་ནི་ལེན་པ། སྡུག་བསྔལ་བྲལ་འདོད་ཀྱི་ལེན་པ། ཡུལ་སྲིད་དེ་ཉིད་ཀྱི་ལེན་པ་ཟེར་ནས་མར་སྦྱར་ན་འགྲིག་འོག་གི་མ་གི་དབྱེ་བ་བཞི་པོ་དེ། འདོད་པ་ཉེ་བར་ལེན་པ་ཟེར་དུས་འདོད་པ་ལ་སྲེད་པའི་སྲེད་པ། ལྟ་བ་ཉེ་བར་ལེན་པ་ཟེར་དུས་ལྟ་བ་ལ་སྲེད་པའི་སྲེད་པ། བདག་ཏུ་སྨྲ་བ་ཉེ་བར་ལེན་པ་ཟེར་དུས་སྐབས་ལ་བདག་ཏུ་སྨྲ་བ་ལ་སྲེད་པའི་སྲེད་པ། རེད་པ། འོ་དེ་གས་དེ་ནི་ག་རེ་ཟེར་དགོས་རེད། ཡི་གེ་བརྒྱད་པ་སྲེད་པ་ལ་ཡར་ལ་ཡོད་རེད་དབྱེ་བ་དེ། ཡིན་ན་ཡང་། ཁོ་གཉིས་དབྱེ་སྒོ་དེ་མི་འདྲ་བ་ཅིག་ནི་དང་པོ་ལ་དབྱེ་བ་གསུམ་བཞག་འོག་མ་ལ་དབྱེ་བ་བཞི་བཞག་དེ་དབྱེ་སྒོ་མི་འདྲ་བ་ཅིག་དགོས་ཡ་དེ་ཕན་ཚུན་མཚོན་པའི་ཆེད་དུ་རེད། ཕན་ཚུན་མཚོན་པའི་ཆེད་དུ་ཆགས་བསྡད་ཡོད་རེད། འོག་མ་ལ་ཡོད་པ། འོག་མ་ལ་བཞི་བཞག་པ་དེ་གོང་མ་ལ་བཞི་ཡར་བསྣན་ནས་བརྒྱད་མཚོན་དགོས་ཀྱི་ཡོད་རེད། ཨ་ནི་གོང་མ་ལ་གསུམ་བཞག་པ་དེ་དེ་འོག་མའི་བཞི་ཀ་ལ་མར་བསྣན་ནས་ཨ་ནི་དེ་གི་བརྒྱད་མ་ལ་དུ་བདུན། རེད་པ། འོག་མ་ལ་བཞི་བཞག་པ་དེ་དེ་གོང་མ་ལ་ཡར་བསྣན་ནས་བརྒྱད་བདུན་མཚོན་དགོས་རེད། གོང་མ་ལ་གསུམ་ཡོད་པ་དེ་འོག་མ་ལ་མར་བསྣན་ནས་བདུན་མཚོན་དགོས་རེད། གཅིག་པ་གཅིག་རྐྱང་ཕན་ཚུན་མཚོན་པའི་ལ་ཆགས་བསྡད་ཡོད་རེད། དེའི་ངེས་པ་དེ་གསལ་ལ་བཞག་དགོས་རེད། ད་མི་འདྲ་ས་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ཡུལ་གང་ལ་ཆགས་པའི་ཆགས་པ་སྐྱེ་བ་ཡིན་ན་ཆགས་པ་དེ་སྟོབས་ཆེ་ཆུང་གི་ཁྱད་པར་ནི་ད་གིན་ཞུས་པ་ནང་བཞིན་མི་འདྲ་བ་ཡོད་རེད། དེ་ཟེར་ཡོང་དུས་སྐབས་ལ་ད་སྐད་ཆ་ལྡོག་ནས་ཞུས་པ་ཡིན་ན། སྐད་ཆ་ལྡོག་ནས་ཞུས་པ་ཡིན་ན། ཨ་ནི་བརྒྱད་པ་སྲེད་པ་ལ་དབྱེ་བ་བཞག་ཡོང་དུས་སྐབས་ལ་ཡང་བདུན་བཞག་ན་འགྲིག་གི་རེད། དང་པོ་ཁོ་རང་གི་གསུང་སྐབས་ལ་འོག་མ་བཞི་དེ་ཡང་བསྣན་ནས་དགུ་པ་ལེན་པ་ལ་དབྱེ་བ་བཞི་དེ་བརྒྱད་པ་སྲེད་པའི་སྐོར་ལ་ཡང་བསྣན་ཆོག་གི་རེད་པ། ཡིན་ན་ཡང་གནས་དེའི་སྐབས་ལ་མིང་བཏགས་ཚུལ་དེ་ད་གིན་ཞུས་པ་ནང་བཞིན་འདོད་པ་ཉེ་བར་ལེན་པ་ལབ་ཀྱི་མེད་རེད། ཉེ་བར་ལེན་པ་ཆགས་ཡོད་མ་རེད། ཁོ་ཆགས་པ་ཤུགས་དྲག་པོ་ཆགས་མེད་དུས་སྐབས་ལ། རེད་པ། འདོད་ཡོན་ལ་ཆགས་པའི་ཆགས་པ། འདོད་པ་ལ་ཆགས་པའི་ཆགས་པ། སྤང་ལ་ཆགས་པའི་ཆགས་པ་ཟེར་ཡས་ཀྱི་ཚིག་དེ་བསྒྱུར་དགོས་རེད། དེ་ནང་བཞིན་བྱས་ནས་ཨ་ནི་དགུ་པ་ལེན་པའི་དབྱེ་བ་ཕྱེ་དུས་ཙམ་ནས་ཡང་ད་ག་རང་གོང་མའི་གི་དབྱེ་བ་གསུམ་པོ་དེ་མར་མནན་ནས་དགུ་པ་ལེན་པ་ལ་དབྱེ་བ་དགུ་སོང་ན་འགྲིག་གི་རེད། ཡིན་ནའི་ཁོ་གཉིས་འདུག་སེ་བྱས་ནས་ཕར་ཚུར་ཨ་ནི་དབྱེ་སྒོ་མི་འདྲ་བ་བཞག་དགོས་ཡ་དེ་ཁོ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་པོ་དེ་གོ་རིམ་བྱས་ནས་བཤད་དགོས་དུས། ཨ་ནི་བགོ་བཤའ་བཏང་ནས་གཅིག་གི་གནས་སྐབས་ལ་དགུ་ཀ་ཡོངས་རྫོགས་མཉམ་དུ་བཙལ་ནས་མ་བཞག་པ་བྱས་ནས། རེད་པ། ཁོ་ག་རེ་ཟེར་དགོས་རེད། གོ་རིམ་བྱས་ནས་མར་བཤད་དགོས་དུས་སྐབས་ལ་དང་པོ་ལ་དབྱེ་བ་གསུམ་བྱས། འོག་མ་ལ་དབྱེ་བ་བཞི་བྱས། འོག་མའི་དབྱེ་བ་གསུམ་པོ་དེ་གོང་མ་ལ་ཡོད་པ་བྱས། གོང་མའི་དབྱེ་བ་བཞི་པོ་དེ་གོང་མ་ལ་ཡོད་པ་བྱས། གོང་མའི་དབྱེ་བ་གསུམ་པོ་དེ་འོག་མ་ལ་ཡོད་པ་བྱས། འདུག་སེ་ནས་མར་བཤད་དགོས་པ་རེད། དེའི་བཤད་སྟངས་དཔེ་ཡག་པོ་ཡོད་རེད། ད་ངོས་འཛིན་ག་འདྲས་བྱས་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ལམ་རིམ་ཆེན་མོ་གི་ནང་ལ། འདོད་པ་ཉེ་བར་ལེན་པ་ཟེར་དེ་ག་འདྲས་ཅིག་ལ་བཞག་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ལ་བཞག་ཡོད་རེད། འདོད་པ་ཉེ་བར་ལེན་པ་ཟེར་དེ། གཙོ་བོ་དེ་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ། ད་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ལ་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་རགས་པ་དེ་ལ། ཆགས་པ་དྲག་པོ་དེ་ལ་འདོད་པ་ཉེ་བར་ལེན་པ། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དྲག་པོ་ཅིག་ནི་གསུངས་དུས་ཙམ་ནི། ག་འདྲ་ཅིག་རེད། འདོད་ཡོན་ལྔ་དེ་ག་འདྲ་རེད་ཟེར་ན། ད་འདོད་པའི་གི་ང་ཚོ་རེད་པ། འདོད་པ་དང་གཟུགས་དང་གཟུགས་མེད་ཟེར་གི་ནང་ནས་འདོད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་ལ་འདོད་ཡོན་ལྔ་ཟེར་གི་ཡོད་རེད་པ། དེ་ལ་ཆགས་པའི་ཆགས་པ་དེ་ལ་ཆགས་པ་དྲག་པོ་དེ་ལ་ཟེར་གི་ཡོད་རེད། འདོད་པ་ཉེ་བར་ལེན་པ་ཟེར་ཡ་དེ། ལྟ་བ་ཉེ་བར་ལེན་པ་ཟེར་དུས་སྐབས་ལ་ལྟ་བ་ལྔ་ཡོད་རེད་པ། ལྟ་བ་ལྔ་ཡི་ནང་ནས་ཨ་ནི་འཇིག་ལྟ་མ་གཏོགས་པའི་གི། འཇིག་ལྟ་མ་གཏོགས་པའི་རེད་པ། འཇིག་ལྟ་མ་གཏོགས་པའི་གི་དེ་ནི། ག་རེ་ཟེར་དགོས་རེད། ད་ག་སོ་འཇིག་ལྟ་དང་། ཨ་ནི། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་ཅིག་མི་འདུག་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མ་གཏོགས་པའི་གི་ཨ་ནི་ལྟ་བ་ལྷག་མ་གསུམ་ལ་ཆགས་པའི་ཆགས་པ་དེ་རེད། ལྟ་བ་ཉེ་བར་ལེན་པ། འོ་དེ་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེ་བར་ལེན་པ་ཟེར་ཡ་དེ་ད། ལྟ་བ་ལྔ་གི་ནང་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་གི་ལྟ་བ་ཅིག་ཡོད་རེད་པ། དེ་ལ་ཆགས་པའི་ཆགས་པ་དེ་རེད། བདག་ཏུ་སྨྲ་བ་ཉེ་བར་ལེན་པ་ཟེར་དུས་སྐབས་ལ་དེ་ནི་འཇིག་ལྟ་ལ་ཆགས་པའི་ཆགས་པ་དེ་ལ་བཞག་ཡོད་རེད། དེ་རྗེ་ཙོང་ཁ་པ་ཆེན་པོས་ད་ལམ་རིམ་ཆེན་མོ་ནང་འདུག་སེ་བཞག་ཡོད་རེད། དེ་དགེ་བཀྲ་ཤིས་དོན་གྲུབ་སུ་བཅས་མ་རེད་དེ། འདོད་པ། འདོད་པ་ར་གཡུལ་བྱེད་པ་གི་ནང་ལ། རེད། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ། འདོད་པའི་གི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཆགས་པའི་ཆགས་པ་དེ་རེད། གཟུགས་མ་རེད་ཨང་། ད་དེ་ནང་ནས་རེད་པ། ག་རེ་ཟེར་དགོས་རེད། དེ་ནང་ནས་ཨ་ནི། ལྟ་བ་བར་པ་གསུམ་འདུག་པ། ལྟ་བ་བར་པ་གསུམ་ལ་ཆགས་པའི་ཆགས་པ་དང་། ལྟ་བ་བར་པ་གསུམ། ད་ལྟ་བ་བར་པ་གསུམ་གྱི་ནང་ནས་ག་རེ་ཟེར་དགོས་རེད། ད་ག་རེ་ཟེར། ད་དེ་ནང་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་གི་མེད་འགྲོ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ་ཆགས་པའི་ཆགས་པ་ཟེར་ཡ་འདྲ་པོ་དེ་ཚོ་གྲུབ་མཐའ་སྨྲ་བའི་རྗེས་ལ་མ་གཏོགས་སླེབས་ཡ་ཡོད་མ་རེད། ང་ཚོ་གྲུབ་མཐའ་ལ་ཞུགས་མེད་མཁན་གྱི་སེམས་ཅན་དེ་ཚོ་འཆི་འོང་དུས། དགུ་པ་ལེན་པ་སྐྱེ་དུས་སྐབས་ལ་དེ་ཚོ་ལ་སྐྱེ་གི་མ་རེད། དེ་ཚོ་གཙོ་བོ་གྲུབ་མཐའ་སྨྲ་བའི་རྗེས་ལ་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ད་གིན་ལྟ་བ་ཉེ་བར་ལེན་པ་ཟེར་དེ་ནང་ལྟ་བ་གསུམ་འདུག་པ། ལྟ་བ་གསུམ་གྱི་ནང་ནས་མཐར་ལྟ་མ་གཏོགས་པའི་ལོག་ལྟ་དང་ཨ་ནི། ལྟ་བ་མཆོག་འཛིན་ཟེར་ཡ་འདྲ་པོ་དེ་ཚོ་ཡང་དེ་ཚོ་ལ་ཆགས་པའི་ཆགས་པ་དེ་ཡང་གཙོ་བོ་དེ་གྲུབ་མཐའ་སྨྲ་བའི་རྗེས་ལ་མ་གཏོགས་ཡོད་མ་རེད། གྲུབ་མཐའ་སྨྲ་བའི་རྗེས་ལ་མ་གཏོགས་ཡོད་མ་རེད། དེ་ནས་མཐར་ལྟ་ལ་ཆགས་པའི་ཆགས་པ་ཞིག་ཡོད་རེད་པ། ད་མཐར་ལྟ་ལ་ཆགས་པའི་ཆགས་པ་དེ། ང་ཚོ་གྲུབ་མཐའ་ལ་ཞུགས་མེད་འཇོག་གི་གང་ཟག་གི་རྗེས་ལ་ཡང་ཡོང་སྲིད་ཀྱི་རེད། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་ལ་ཡང་ཡོང་ཆོག་གི་རེད་ཟེར། དཔེར་ན་ཆ་བཞག་ན། བདག་ཆད་པ་ལ་དགའ་བའི་གི་དེ་ནི་ཆགས་པ་ལྟ་བུ་ཡོད་རེད། ད་བདག་ཆད་ལ་དགའ་བ། བདག་མེད་པའི་བདག་ཡོད་མ་རེད་ཟེར། བདག་དེ་སྐྱེ་བ་འཆི་ཚར་བའི་རྗེས་ཁུལ་ལ་བདག་དེ་མེད་པ་ཆགས་པ་ཡིན་ན་དགའ་པོ་ཡོང་ས་རེད་སོ་སོ་འདྲ་པོ་དེ་འདྲས་དང་། ཨ་ནི་ཡང་ཅིག་བདག་རྟག་པ་ལྟ་བུའི་ལྟ་བ་ཞིག་ཡོད་རེད་པ། དེ་ཚོ་ལ་ཆགས་པའི་ཆགས་པ་འདྲ་པོ་དེ་འདྲས་ཡོང་ཡ་ཡོད་རེད། དེ་ཚོ་གྲུབ་མཐའ་སྨྲ་བ་མ་ཡིན་པའི་གང་ཟག་གི་རྗེས་ལ་ཡང་ཡོང་སྲིད་ཀྱི་རེད། ཨ་ནི་འཇིག་ལྟ་ལ་ཆགས་པའི་ཆགས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་གྲུབ་མཐའ་ལ་ཞུགས་པ་དང་མ་ཞུགས་པའི་སེམས་ཅན་ཀུན་ལ་ཡོད་རེད། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྗེས་ལ་ཡོད་རེད། ད་གཙོ་བོ་ད་གིན་དེ་ནང་ནས་ཨ་ནི་ལྟ་བ་ལ་ཆགས་པའི་ཆགས་པ་དེ་གི་ནང་ནས་མཐར་ལྟ་ལ་ཆགས་པའི་ཆགས་པ་མ་གཏོགས་པའི་ལྟ་བ་གཉིས། ལྟ་བ་གཞན་གཉིས་ལ་ཆགས་པའི་ཆགས་པ་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ་ཆགས་པའི་ཆགས་པ་དེ་གྲུབ་མཐའ་སྨྲ་བའི་གང་ཟག་ལ་མ་གཏོགས་ཡོད་མ་རེད། མེད་ན་དཔེར་ན་ང་ཚོ་གྲུབ་མཐའ་ལ་དཔེ་དེ་གྲུབ་མཐའ་ལོག་པ་ལ་ཤུགས་ཆེན་པོ་ཞུགས་ཚར་མཁན་གྱི་གང་ཟག་དེ་ཚོ་འཆི་འོང་དུས། ཨ་ནི་རྟགས་དེ་དག་ལ་བྱས་པའི་ཁྱབ་པ་ཅིག་ཡོད་རེད། མ་གཏོགས་གཞན་ཡོད་མ་རེད། ད་དུམ་བུ་དེ་རིགས་ཞུས་ན། ད་དེ་ཏོག་ཙམ་ཅིག་ཁོ་ཚོ་མགོ་རྙོག་པོ་ཆགས་ཀྱི་ཡོད་ཀྱི་རེད་གསུངས་འདུག་ག་རེ་ཟེར་ན། ང་ཚོ་ད་ངས་ད་ལྟ་ཞུ་ཡས་ཀྱི་རྟགས་དབང་ཟེར་ཡས་རྟགས་དབང་ལྔ་ཟེར་ཡས་ད་ལྟ་འདི་ནང་ལ། འདོད་པ་ཉེ་བར་ལེན་པ་མ་གཏོགས་པའི་ལྷག་མེད་ཀྱི་ལེན་པ་དེ། རྟགས་དབང་ལྔ་པོ་གང་རུང་ལ་ཁྱབ་པའི་ཁྱབ་པ་དེ་རེད་འདུག་བ། རྟགས་དབང་ལྔ་ཟེར་དུས་སྐབས་ལ་ང་ཚོ་ཉོན་མོངས་ལ་རྩ་ཉོན་དྲུག་གི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། རྩ་ཉོན་དྲུག་གི་ནང་ནས་ཨ་ནི་ང་ཚོ་དེ་ཡོད་བ། ད་ཉོན་མོངས་ཅན་གྱི་རྟགས་དབང་ཡོད་བ། ཉོན་མོངས་ཅན་གྱི་རྟགས་དབང་དེ་ལ་ཕར་དབྱེ་བ་ཕྱེ་འོང་དུས་སྐབས་ལ་དེ་ནི་ལྔ་ཕྱེ་དགོས་རེད་ད། འོ་ད་ལྟ་དེ་བཤད་དེ་རེད་གཙོ་བོ་དེ། ད་དེ་རྟགས་དབང་ལྔ་ཁོ་རང་གི་ངོ་སྤྲོད་དེ་ང་ཚོ་འདི་ནས་བྱེད་དགོས་མ་རེད། ག་རེ་ཟེར་ན་རྗེས་མ་ང་ཚོ་བློ་རིག་ཀླད་ཐིག་དང་ཨ་ནི་དེ་ཚོ་ལ་ཞིབ་ཚགས་ཐོག་ནས་ངོ་སྤྲོད་དེ་ཡོང་གི་རེད། ཡིན་ན་ཡང་ད་རེས་འདི་ཁ་ཐུག་དེ་ལ་གཙོ་བོ་ཞུ་ཡ་དེ་ག་རེ་ཡོད་རེད་པས་ཟེར་ན། འདོད་པ་ཉེ་བར་ལེན་པ་མ་གཏོགས་པའི་ལྷག་མ་དེ་གི་ཡོངས་སུ་རྫོགས་པ་རྟགས་དབང་ངན་པ་ལ་ཁྱབ་པའི་ཁྱབ་པ་ཅན་གྱི་ཆགས་བསྡད་པ་རེད། ད་དེའི་ནང་ནས་རྟགས་དབང་མང་ཆེ་བ་དེ་རྟགས་དབང་ལྔ་གི་ནང་ནས་ཨ་འདི་ཟེར་ནས་ཡ་ཟེར་བ། རྟགས་དབང་ལྔ་གི་ནང་ནས་ཨ་ནི་རྟགས་དབང་དང་པོ་འཇིག་ལྟ་དང་མཐར་ལྟ་མ་གཏོགས་པའི་རྟགས་དབང་ལྷག་མ་གསུམ་པོ་དེ་ལ་ཀུན་བརྟགས་མ་གཏོགས་ལྷན་སྐྱེས་རྩ་ནས་ཡོད་མ་རེད། དེ་གྲུབ་མཐའ་སྨྲ་བའི་གང་ཟག་གི་རྒྱུད་ལ་ཡོད་དང་ཡོད་མ་རེད། དེ་འདྲ་ཡིན་ཙང་གྲུབ་མཐའ་ལ་ཞུགས་མ་མྱོང་མཁན་གྱི་གང་ཟག་དེ་ཚོ་འཆི་འོང་དུས་རྟགས་དབང་དེ་དག་ལ་ཁྱབ་པའི་ཁྱབ་པ་ཡོང་ཡོད་མ་རེད། རེད་བ། ད་འཇིག་ལྟ་དང་མཐར་ལྟ་ལ་ཁྱབ་པའི་ཁྱབ་པ་དེ་ནི་ང་ཚོ་སེམས་ཅན་རང་ག་བ་དེ་ཚོ་མར་འཆི་དུས་རྩ་ནས་ཡོང་འགའ་ཞིག་ལ་ཡོང་སྲིད་ཀྱི་ཡོད་རེད། ལྷག་པར་དུ་འཇིག་ལྟ་ལ་ཁྱབ་པའི་ཁྱབ་པ་དེ་ཡོང་གི་ཡོད་རེད། བྱས་ཙང་དགུ་པ་ལེན་པ་དེ་ལ་དབྱེ་བ་ཕྱེ་འོང་དུས་སྐབས་ལ། འཇིག་ལྟ་ལ་ཁྱབ་པའི་ཁྱབ་པ་དེ་ཡོད་རེད། བདག་ཏུ་སྨྲ་བ་ལ་ཁྱབ་པའི་ཁྱབ་པ་དེ་ཡོད་རེད། ཡོང་གི་རེད། ཨ་ནི་དེ་ནང་བཞིན་བྱས་ནས་མཐར་ལྟ་ལ་ཁྱབ་པའི་ཁྱབ་པ་དེ་ཡོང་གི་རེད་མ་གཏོགས། གྲུབ་མཐའ་ལ་ཞུགས་མེད་འཇུག་གང་ཟག་ཅིག་ཡིན་ན་ནི་ཁོ་འཆི་དུས་དུ་ཕར་བཞག་ཤོག་ད་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་ཅིག་ནི་འཆི་ཁ་དུ་ཕར་བཞག་ཤོག་ནི་གསོན་པོ་བསྡད་དུས་ཙང་ནས་ཡང་དེ་ནི་རྟགས་དབང་ལྷག་མ་གསུམ་པོ་ལ་ཁྱབ་པའི་ཁྱབ་པ་དེ་ཡོང་སྲིད་ཀྱི་མ་རེད། ག་རེ་ཟེར་ན་དེ་ཚོ་ལ་ཀུན་བརྟགས་མ་གཏོགས་ཡོད་མ་རེད་བ། དེ་ཚོ་གང་ཟག་ཅིག་གི་རྒྱུད་ལ་ཁོ་རང་གི་རྒྱུད་ལ། དེ་ཚོ་གང་ཟག་ཁོ་རང་རྒྱུད་ལ་སྐྱེ་ཁོ་རང་མྱོང་མ་རེད། ག་རེ་ཡིན་ཧ་ཁོ་རང་གོ་བ་མ་རེད། ཁྱབ་པ་ག་འདྲ་ཅིག་ཡོད་རེད། དེ་ནས་དེ་ནང་ནས་ད་དགུ་པ་ལེན་པ་ནང་ནས་བདག་འདི་ག་སོགས་རེད། བདག་ཏུ་སྨྲ་བ་ཉེ་བར་ལེན་པ་ཟེར་གྱི་རེད། དེ་སེམས་ཅན་མཐའ་དག་ལ་ཡོད་རེད། དེ་དགུ་པ་ལེན་པ་དེ་སེམས་ཅན་མཐའ་དག་ལ་ཡོད། དེ་དང་པོ་ཤོས་གཅིག་བྱས། དེ་ནས་དང་པོ་དེ་ཡིན་ད། ད་འདོད་པ་ཉེ་བར་ལེན་པ་ཟེར་མཁན་དེ་སེམས་ཅན་མཐའ་དག་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་དེ་ག་བ་ལ་ཡོད་མ་རེད་ཟེར་ན། དཔེར་ན། སྐྱེ་བ་ལེན་དུས་ཙ་ནས་དཔེར་ན་ཆ་བཞག་ན་ང་ཚོ་ངས་དཔེ་བཞག་ནས་ཞུ་དགོས་པ་རེད། ད་བསམ་གཏན་དང་པོ་ནས་བསམ་གཏན་དང་པོ་ནས་ཡང་སྐྱེ་བ་ལེན་མཁན་ཅིག་ཡིན་ན། བསམ་གཏན་དང་པོ་ནས་བསམ་གཏན་གཉིས་པ་དང་བསམ་གཏན་གཉིས་པ་ནས་གསུམ་པ་དང་བཞི་པ་དེ་འདྲ་ཡང་སྐྱེ་བ་ལེན་མཁན་ཅིག་ཡིན་ན། འདོད་ལྔ་ལ་ཁྱབ་པའི་ཁྱབ་པ་རྩ་ནས་ཡོད་མ་རེད། མེད་ཡ་ག་རེ་ཟེར་ན་ཁོ་འདོད་པ་ལས་བརྒལ་ཚར་བ། ཁོ་འདོད་པའི་གི་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལ་རྐྱེན་ཐོག་ནས་ཁོ་གཟུགས་ལ་ཡང་སྐྱེ་བ་ལེན་མཁན་དེ་རེད་བ། དེ་ཡིན་དུས་ཙ་ནས་བསམ་གཏན་དང་པོ་ནས་གཉིས་པ་ལ་ཡང་སྐྱེ་བ་ལེན་མཁན་སོགས་འདྲ་བོ། གཉིས་པ་ནས་གསུམ་པ་དང་གསུམ་པ་ནས་བཞི་པ་ལ་ཡང་སྐྱེ་བ་ལེན་མཁན་སོགས་འདྲ་བོ། གཟུགས་མེད་དང་པོ་དང་གཉིས་པ་དེ་འདྲ་ལ་ཡང་སྐྱེ་བ་ལེན་མཁན་སོགས་འདྲ་བོ་དེ་ཚོ་ཡིན་ན་རྩ་བ་ཉིད་ནས་ཡོད་མ་རེད། དེ་ནང་བཞིན་མར་སྐྱེ་བ་ལེན་མཁན་དེ་བསམ་བློ་བཏང་ན་ཡང་གཟུགས་མེད་ནས་གཟུགས་ལ་སྐྱེ་བ་ལེན་མཁན་འདྲ་བོ་དེ་འདྲ་ཡིན་ན་རྩ་བ་ཉིད་ནས་ཡོད་མ་རེད། དེ་ནང་བཞིན་བྱས་ནས་གཟུགས་མེད་ནས་དཔེར་ན་བསམ་གཏན་བཞི་པ་ནས་གཉིས་པ་ལ་སྐྱེ་བ་ལེན་མཁན་སོགས་འདྲ། གཉིས་པ་ནས་དང་པོ་ལ་སྐྱེ་བ་ལེན་མཁན་སོགས་འདྲ་བོ་དེ་ཚོ་ཡིན་ན་འདོད་ལྔ་ལ་ཁྱབ་པ་ཁོ་རང་འདྲ་ཁོ་རང་ཡོད་མ་རེད། ག་ཟེར་ན་ཁོ་འདོད་པའི་གི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་རྐྱེན་ཐོག་ནས་ཁོ་ནི་ཡ་གཟུགས་ཁམས་དང་གཟུགས་མེད་ལ་ཡར་སྐྱེ་བ་ལེན་མཁན་གང་ཟག་དེ་རེད་བ། དེ་འདྲ་ཡིན་ཙང་དགུ་པ་ལེན་པའི་གནས་སྐབས་དེར་དེ་ཡོད་མ་རེད། ད་འདོད་ལྔ་ལ་ཁྱབ་པའི་ཁྱབ་པ་དེ་ག་བ་ཡོད་རེད་ཟེར་ན། འདོད་པ་ནས་འདོད་པ་སྐྱེ་བ་ལེན་དུས་འདོད་ལྔ་ལ་ཁྱབ་པའི་ཁྱབ་པ་དེ་ཡོད་རེད། གཟུགས་ནས་མར་འདོད་པ་ལ་མར་སྐྱེ་བ་ལེན་ཡོང་དུས། གཟུགས་ཁམས་ནས་འདོད་པ་ལ་མར་སྐྱེ་བ་ལེན་ཡོང་དུས་འདོད་ལྔ་ལ་ཁྱབ་པའི་ཁྱབ་པ་དེ་སླེབས་ཀྱི་ཡོད་རེད། དགུ་པ་ལེན་པ་ལ། འདོད་ལྔ། འདོད་ཡོན་ལྔ་སྟེ་འདོད་པའི་ཡོན་ཏན་ལྔ་ཡོད་ར། གཟུགས་སྒྲ་དྲི་རོ་རེག་བྱ་ལྔ་སྟེ། དེ་ལ་རྐྱེན་བཏགས་ནས་ཨ་ནི་གོང་མ་ལ་ཡར་སྐྱེས་སོང་མཁན་ཅིག་ཡིན་ཙང་ནི་ཁོ་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཨ་ནི་ཁྱབ་པའི་ཁྱབ་པ་དེ་ཡོང་ཐུབ་ཡོད་མ་རེད། དེ་ནང་བཞིན་གཟུགས་ནས་འདོད་པ་ལ་མར་སྐྱེ་བ་ལེན་མཁན་ཡིན་ན་ཡོད་རེད། དེ་ནས་འདོད་པ་ནས་འདོད་པ་ལ་སྐྱེ་བ་ལེན་མཁན་ཡིན་ན་ད་བཤད་མི་དགོས་རེད། དེ་རེད། ད་སྐད་ཆ་རྡོག་རྡོག་བྱས་ནས་ཞུ་དུས་ཙ་ནི་ད་ངེས་པར་དུ་བརྒྱད་པ་སྲེད་པ་ཡིན་ན་འདྲ། དགུ་པ་ལེན་པ་ཡིན་ན་འདྲ། ངེས་པར་དུ་ཡོད་དགོས་ཡ་གི་སྲེད་པ་ལེན་པ་ག་ཚོད་ཡོད་རེད་པས་ཟེར་ན། ཨ་ནི་ད་འདི་བདག་ལྟ་ལ་ཁྱབ་པའི་ཁྱབ་པ་དེ། འཇིག་ལྟ་ལ་ཁྱབ་པའི་ཁྱབ་པ་དེ་ཡོད་རེད་ཟེར། འཇིག་ལྟ་ལ་ཁྱབ་པའི་ཁྱབ་པ་ཟེར་དུས་སྐབས་ལ། ང་ཚོ་འཇིག་ལྟ་ཟེར་ཡ་གི་མིང་དེ་བཏགས་ཤེས་ན་མ་ཤེས་ན་གནས་ས་ལོགས་ཀ་རེད། གང་ལྟར་ཀྱང་ང་ཟེར་ཡ་གི་ངར་འཛིན་གྱི་ང་ཟེར་ཡ་གི་རྩ་ཆེན་པོ་ཡོད་པའི་གི་བསམ་བློ་དེ་ལ་ཁྱབ་པའི་ཁྱབ་པ་དེ་སུ་ལ་ཡིན་ན་ཡོད་རེད། དེ་ཡིན་དེ་དེ་ནི་འཇིག་ལྟ་ལ་ཁྱབ་པའི་ཁྱབ་པ་དེ་རེད་ཟེར། འཇིག་ལྟ་ཟེར་མིང་བཏགས་ན་མ་བཏགས་ན་ཡང་། དེ་ནང་བཞིན་ཁ་སང་བརྒྱད་པ་སྲེད་པའི་གནས་སྐབས་སུ་ཡོད་བསྡད་པ་ག་རེ་ཡོད་རེད་ཟེར་ན། ཡུལ་སྲིད་དེ་གཉིས་ཀྱི་སྲེད་པ་དེ་ཡོད་རེད། དེ་ལ་མིང་བསྒྱུར་ནས་ད་ཡུལ་སྲིད་དེ་གཉིས་ལ་ལེན་པ། ངེས་པར་དུ་ཡོད་རེད། ཨ་ནི་བདེ་བ་ཐོབ་འདོད་ཀྱི་སྲེད་པའི་ཚབ་ལ་བདེ་བ་ཐོབ་འདོད་ཀྱི་ལེན་པ་དེ་ངེས་པར་དུ་ཡོད་རེད། ད་ད་ལྟ་ངས་སེམས་ཅན་ཚང་མ་ལ་ཡོད་རེད་ལབ་བསྡད་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། རྟེན་འབྲེལ་ཡན་ལག་12་སྒོ་ནས་སྐྱེ་བ་ལེན་མཁན་གྱི་གང་ཟག་ཡོངས་རྫོགས་ལ་དགུ་པ་ལེན་པ་དེ་ཡོད་དགོས་ཀྱི། དགུ་པ་ལེན་པའི་ནང་ལ་དེ་གས་དེ་ངེས་པར་དུ་ཡོད་རེད་ཟེར་དགོས་པ་རེད་ད། དེ་ཟེར་གྱི་ཡོད་རེད་མ་གཏོགས་ཅིག་ག་རེ་ཟེར་དགོས་རེད། ཡང་ང་ཚོ་འཁོར་བའི་གནས་ལ་གནས་བསྡད་པའི་དེ་ནི་སེམས་ཅན་ཡོངས་རྫོགས་ལ་ཨ་ནི་དགུ་པ་ལེན་པ་ཡོད་རེད་དེ་ཟེར་དགོས་པ་མ་རེད། སྔོན་མ་ནས་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། དགྲ་བཅོམ་པ་ལྷར་སྐྱེས་དགྲ་བཅོམ་པ་ལྟ་བུ་ཅིག་ནི་ད་དུང་འཁོར་བ་ལ་གནས་ཡོད་རེད་བ། ཡིན་ན་ཡང་ཁོའི་རྒྱུད་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་མེད་པ་ཡོད་མ་རེད། ཡ་ད་དེ་ཡན་ཆད་དེ་ལ་ང་ཚོ་དགུ་པ་ལེན་པ་དེ་དེ་འདྲ་ཅིག་ཡིན། ད་ང་ཚོ་བཅུ་པ་སྲེད་པ་དེ་ཏོག་ཙམ་ཞུ་གི་ཡིན་ད། དེ་ནས་ད་བཅུ་པ་སྲེད་པ་ཟེར་དུས་སྐབས་ལ་ག་འདྲ་ཞིག་རེད་ཟེར་དུས་སྐབས་ལ་ད་ཁ་སང་ཞུས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ཡན་ལག་12་ཀྱི་ནང་གསེས་དུ་བྱས་པའི་གཉིས་པ་འདུ་བྱེད་ཀྱི་ལས་དེ་ཡང་ལས་ཆགས་བསྡད་ཡོད་རེད། བཅུ་པ་སྲེད་པ་དེ་ཡང་ལས་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་གཉིས་བར་མཚམས་ལ་ཁྱད་པར་དེ་ག་རེ་ཡོད་རེད་པས་ཟེར་ན། ཡན་ལག་12་ཀྱི་ནང་གསེས་དུ་བྱས་པའི་གཉིས་པ་འདུ་བྱེད་ཀྱི་ལས་ལྟ་བུ་དེ། སྲེད་ལེན་གཉིས་ཀྱིས་གསོས་བཏབ་ནས། རེད་བ། སྲེད་ལེན་གཉིས་པོ་དེ་གི། སྲེད་ལེན་གཉིས་པོ་དང་འཕྲད་ནས་དེ་གིས་གསོས་བཏབ་ནས་འབྲས་བུ་ཡང་སྲིད་འགྲུབ་པར་བྱེད་པའི་རྒྱུ་ཡི་ནུས་པ་ཡོངས་སུ་མ་རྫོགས་པའི་གནས་སྐབས། ཡོངས་སུ་རྫོགས་པ་ཆགས་མེད་པའི་གནས་སྐབས་ཀྱི་རྒྱུ་རྐྱེན་དཔེ་ག་ས་དང་འབྲས་བུ་ཡང་སྲིད་སྐྱེ་བ་ལེན་པའི་རྒྱུ་རྐྱེན་ཆ་ཚང་ཡོངས་རྫོགས་ཚོགས་མེད་པའི་གནས་སྐབས་དེ་ལ། ཨ་ནི། གཉིས་པ་འདུ་བྱེད་ཀྱི་ལས་ཆགས་བསྡད་ཡོད་རེད། དེ་འདྲའི་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པས་གསོས་བཏབ་ནས་ཨ་ནི་ཁོ། གཉིས་པ་འདུ་བྱེད་ཀྱི་ལས་དེ་ཁོ་དཔེ་ད་ག་རེ་ཟེར་དགོས་རེད། ནུས་པ་སྟོབས་ཆེན་པོ་ཆགས་ནས་འབྲས་བུ་ཡང་སྲིད་འགྲུབ་པའི་རྒྱུ་ཡི་ནུས་པ་མཐུ་ཅན་ལ་ཕར་འགྱུར་ཡོང་དུས་ཨ་ནི་དེ་ག་རེ་ཆགས་སོང་བ་རེད་ཟེར་ན་དགུ་པ་ལེན་པ་ཆགས་སོང་བ་མ་རེད། དེ་ག་རེ་ཆགས་སོང་ཟེར་བཅུ་པ་སྲེད་པ་ཆགས་སོང་བ་རེད། དེ་ཟེར་དུས། བཅུ་པ་སྲེད་པ་དང་གཉིས་པ་འདུ་བྱེད་ཀྱི་ལས་གཉིས་པོ་དེ་ཉེར་ལེན་དང་ཉེར་འབྲས་ཆགས་བསྡད་ཡོད་རེད། ཁོ་ངེས་པར་དུ་ཁོ་གཉིས་པ་འདུ་བྱེད་ཀྱི་ལས་དེ་བཅུ་པ་སྲེད་པའི་ངོ་བོ་ལ་ཕར་འཇུག་དགོས་རེད། ངས་དེ་ཞུས་ན། དཔེར་ན་ང་ཚོ། གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་དཔེར་ན་ང་ཚོ། སྒྲོམ་ནང་གནས་པའི་ས་བོན་ལྟ་བུ་ཅིག་རེད། དཔེར་ན་ང་ཚོ་ས་བོན་མར་ཞིང་ཁ་ནང་མར་ས་བོན་བཏབ་ཡ་གི་དེ་ས་བོན་དེ། ས་བོན་མར་ཞིང་ཁ་ནང་མར་མ་བཏབ་པའི་གནས་སྐབས་ཀྱི་སོ་སོ་གི་དེ་ས་བོན་བླུགས་ས་གི་སྒྲོམ་དང་དེ་ནས་ང་ཚོ་སྒོང་འདྲ་བོ་དེ་འདྲ་ནང་བླུགས་བཞག་ཡོད་ན། དེའི་བཟོ་འདྲ་བོ་ཅིག་རེད། ད་ས་བོན་དེ་མར་ས་ལ་མར་བཏབ་ནས་ཨ་ནི། ས་གཞི་ཆུ་ལུད་དྲོད་དེ་གས་དེ་ཚོགས་ཚར་ནས་ཨ་ནི། ཚོགས་པ་ཙམ་དུ་མ་ཟད་ཚོགས་ནས། དེ་གི་ཆུ་ལུད་ཀྱི་ནུས་པ་དེ་ས་བོན་ལ་མར་སྨིན་བྱས་ཨ་ནི་ཁོ། ས་བོན་ཧ་ཅང་གི་ནུས་པ་མཐུ་ཆེ་ཆགས་ནས་ཨ་ནི་ཁོ་འབྲས་བུ་མྱུ་གུ་སྨིན་པ་ལ་དཔེ་རྒྱུ་ཚོགས་ཡོངས་སུ་རྫོགས་པ་ཚང་ཚར་བའི་གནས་སྐབས་དེ་ལ་ད། བཅུ་པ་སྲེད་པའི་གི་བཟོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་བཅུ་པ་སྲེད་པ་དང་དགུ་པ་ལེན་པའི་གི་བཅུ་པ་སྲེད་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཀྱི་བར་མཚམས་ལ་རེ་ཁྱད་པར་དེ་དེ་འདྲ་ཅིག་རེད་དགོས་རེད། ད་དཔེ་བཞག་སྟངས་འདྲ་མི་འདྲ་ཐོག་ནས་བཞག་ཆོག་ར། ད་རིང་ངས་དཔེ་དེ་དེ་བཞག་གི་ཡོད། ཨ་ནི། ད་བཅུ་པ་སྲེད་པ་ཟེར་བ་ད་ཁ་སང་སྔོན་མ་ནས་སྐད་ཆ་ཅིག་བྱུང་བྱུང་ས་སོང་བ། ད་ད་རིང་ང་ཚོ་ཡག་པོ་ཅིག་ཞུ་ཡ་ཡིན་ད། བཅུ་པ་སྲེད་པའང་ཟེར་དུས། དགེ་བཀྲ་ཤིས་དོན་གྲུབ། ང་ཚོ་ནང་གི་ནང་པའི་གཞུང་ལུགས་ཀྱི་ནང་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་སྲིད་པ་དང་འཁོར་བ་ཟེར་ཡ་དེ་དོན་གཅིག་བཞག་དགོས་རེད། སྲིད་པ་དང་འཁོར་བ། སྲིད་པ་ཟེར་ང་ཚོ་བོད་སྐད་ནང་ལ་སྲིད་པ་ཟེར་ཡ་དེ་དང་འཁོར་བ་གཉིས། དེ་ནི་སྐབས་མང་པོ་ལ་གཅིག་པ་བཞག་ཡོད་རེད་བ། བྱས་ཙང་ཁོ་དེ་བྱེད་དུས་སྐབས་ལ་སྲིད་པ་ཟེར་ཡ་དེ་གོ་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན། གོ་བ་ངོ་མ་འདི་ག་ལ་གོ་དགོས་རེད་ཟེར་ན། སྲིད་པ་ཟེར་ཡ་དེ་འཁོར་བ་ལ་གོ་དགོས་རེད། ད་དང་པོ། སྲིད་པ་ཟེར་ཡ་དེ་འཁོར་བ་ལ་གོ་དགོས་རེད། དེ་འདྲས་བྱེད་དུས་ཙང་ནི་ག་རེ་ཟེར་དགོས་རེད། ད་བཅུ་པ་སྲེད་པ་དེ་ལ་ནི། ཨ་ནི་དེ་འདྲས་ཡིན་ན་བཅུ་པ་སྲེད་པ་དེ་ལས་རེད་བ། བཅུ་པ་སྲེད་པ་དེ་ལས་ཡིན་ཙང་ནི་དེ་འཁོར་བ་མ་རེད་བ། ཨ་ནི་ཁོ་ལ་མིང་སྲིད་པ་ཟེར་ནས་ག་འདྲས་ཞིག་བཏགས་པ་རེད་ཟེར་དུས། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་འབྲས་མེད་རྒྱུ་ལ་བཏགས་པ་རེད་ཟེར་གསུངས་པ་རེད། འབྲས་མེད་རྒྱུ་ལ་བཏགས་པ་རེད། འབྲས་བུ་སྲིད་པའི་གི་མིང་དེ། དཔེར་ན་ལས་དེ་དང་། འབྲས་བུ་སྲིད་པ་འགྲུབ་པར་བྱེད་པའི་ད་རྒྱུའི་གཙོ་བོ་དེ་རེད་བ། དེ་ཡིན་དུས་ཙང་ནི་འབྲས་བུའི་མིང་དེ་རྒྱུ་ལ་བཏགས་ནས་བསྟན་པ་ཡིན། འབྲས་བུ་སྲིད་པའི་མིང་དེ་རྒྱུ་ལ་བཏགས་ནས་བསྟན་པ་ཡིན་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། ལས་རང་གི་བཅུ་པ་སྲེད་པ་གི་ཁོ་རང་གི་ལས་རང་ཐོག་ནས། ཨ་ནི་དེ་ལ་སྲིད་པ་ཟེར་ཡ་གི་འགྲེལ་བཤད་གང་ཡང་ཡོད་མ་རེད། ད་འོ་ན། དེ་ལ་མིང་སྲིད་པ་ཟེར་ནས་བཏགས་དགོས་ཡ་ག་རེ་ཟེར་ན། ཁོ་འབྲས་བུ་སྲིད་པ་འགྲུབ་པར་བྱེད་པའི་རྒྱུ་ཚོགས་ཡོངས་སུ་རྫོགས་པ་ཆ་ཚང་ཚང་བསྡད་མཁན་དེ་ཡིན་ཙང་། ཨ་ནི་དེ་ལ་འབྲས་བུའི་མིང་དེ་རྒྱུ་ལ་བཏགས་ནས་བསྟན་པ་རེད། འབྲས་བུ་སྲིད་པའི་མིང་དེ་རྒྱུ་ལ་བཏགས་ནས་བསྟན་པ་ཡིན་ཟེར་ནས་རྗེ་ཙོང་ཁ་པ་ཆེན་པོས་དེ་གསུངས་པ་རེད་མ་གཏོགས། ལས་ཁོ་རང་རང་ལ་སྲིད་པ་ཡིན་ལུགས་ཡིན་སྟངས་ཀྱི་དོན་དག་བཤད་ཡ་གང་ཡང་ཡོད་མ་རེད། ད་དེའི་འགྲེལ་བཤད་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནས་གསུངས་པ་རེད། ད་ངས་གོ་བདེ་པོ་བྱས་ནས་ཞུས་པ་ཡིན་ན། ཡན་ལག་10་པ་ཞིག་འདུག་བ། ད་ཡུ་ཊི་ལབ་ཀྱི་མི་འདུག་དེ་ཡུ་ཊི་ཟེར་དེ་ཁྱད་མཚར་ཞིག་འདུག་ཚིག་དེ། ཡན་ལག་10་པ་ཞིག་འདུག་བ། ཡན་ལག་10་པ་དེ་སྲིད་པ་མ་རེད། སྐད་ཆ་རྡོག་རྡོག་བྱས་ན། སྲིད་པ་མ་ཡིན་ན་འོ་ན་ཁོ་ལ་མིང་སྲིད་པ་བཏགས་དགོས་ཡ་ག་རེ་ཟེར་ན། འབྲས་བུའི་མིང་དེ་རྒྱུ་ལ་བཏགས་ནས་བསྟན་པ་རེད། འབྲས་བུའི་མིང་དེ་རྒྱུ་ལ་བཏགས་དགོས་པའི་རྒྱུ་མཚན་དང་དགོས་པ་ག་རེ་རེད་ཟེར་དུས་སྐབས་ལ་དེ། ཨ་ནི་འབྲས་བུ་སྲིད་པ་འགྲུབ་པར་བྱེད་པའི་རྒྱུ་ཚོགས་གྲོགས་ཚོགས་ཡིན་པ་དེ་གོ་ཡ་གི་དོན་དག་ལ། དེ་བྱས་ཡོང་དུས་སྐབས་ལ། ང་ཚོ་བོད་སྐད་ནང་ལ་ཡོད་པའི་སྲིད་པ་ཟེར་ཡ་ཅིག་ཡོད་རེད་བ། སྲིད་པ་ཟེར་ཡ་དེ་གོ་དོན་གཉིས་ཀྱི་ཐོག་ལ་འགྲོ་གི་རེད། ཡི་བཀྲ་ཤིས་དོན་གྲུབ། གོ་དོན་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཁ་སང་ངས་སྔོན་མ་ཞུས་པ་ནང་བཞིན་སྲིད་ཡིན་ཟེར་དུས་རིང་པོ་སྐད་ཆ་རེད། ག་རེ་རིང་པོ་རེད་ཟེར་ན། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བའི་གནས་ལ་རྒྱུན་རིང་པོ། ང་ཚོ་ནམ་རྒྱུན་སྲིད་པ་ངོས་འཛིན་འཁོར་བ་ངོས་འཛིན་བྱེད་འོ་དེ་ཁོ་རང་གི་རིགས་དེ་སྲིད་སེམས་མནར་མེད་པ་དུ་སྐོར་ར་རྒྱག་ནས་འགྲོ་མཁན་དེ་འཁོར་བའི་གནས་ལ་དཔེ་ལོ་ཁ་ཤས་ཤིག་གི་ནང་ཆད་འགྲོ་མཁན་མ་ཡིན་པ། ཁོ་འཁོར་བ་ཟེར་དུས་སྐབས་ལ་ཁོ་སྲིད་སེམས་ནས་མནར་མེད་པ་དུ་བྱས་ནས་བོར་བྱས་ནས་འགོར་བྱས་ནས་འཁོར་འགྲོ་མཁན་དེ་འདྲའི་ཅིག་ལ་གོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ། བྱས་ཙང་སྲིད་པ་ཟེར་དུས་སྐབས་ལ་ལས་དང་ཉོན་མོངས་ཀྱི་སྟོབས་ཀྱིས་འཁོར་བའི་གནས་ལ་དཔེ་དུས་རིང་པོ་མར་འཁོར་ནས་འགྲོ་མཁན་དེ་འདྲ་ཅིག་ལ་མིང་བཏགས་པ་ཡིན་ཙང་ཁོ་སྲིད་པ་ལ་དེ་གོ་བ་གཅིག་དེ་རེད། སྲིད་པ་གོ་བ་དེ་རེད་ད། སྲིད་པ་གི་གོ་བ་གཞན་པ་ཅིག་ཡོད་རེད། དེ་དཔེ་ཡག་པོ་ཡོད་རེད་ཟེར། སྲིད་པ་གོ་བ་གཞན་པ་དེ་ག་རེ་ཡོད་རེད་ཟེར་ན། སྲིད་པ་ཟེར་ན་སྲིད་པ་ཟེར་ན་ག་རེ་ཡིན་ན་ཡང་སྲིད་ཀྱི་རེད་ཟེར། དེ་གསུང་གི་ཡོད་རེད། ག་རེ་ཡིན་ན་ཡང་སྲིད་ཀྱི་རེད་ཟེར་དུས་སྐབས་ལ་ཡག་དེ་ཡང་སྲིད་ཀྱི་རེད་ཟེར་གི་ཡོད་མ་རེད། ཐར་པ་ཡང་སྲིད་ཀྱི་རེད། ཐུགས་རྗེ་ཆེན་པོ་ཡང་སྲིད་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་ཟེར་གི་ཡོད་མ་རེད། དེ་སྡུག་རིགས་ངན་ཚད། འཁོར་བ་ཟེར་མཁན་དེ་ནང་ལ་སྡུག་རིགས་ངན་ཚད་ག་རེ་ཡིན་ན་ཡང་དེ་ནང་ལ་ཡོང་མི་སྲིད་པ་རྩ་ནས་མ་རེད། ཡོང་སྲིད་ཀྱི་རེད། ཡོང་གི་རེད། ཡོང་སྲིད་ཀྱི་རེད། དེ་ཟེར་དུས། ཡོད་པ་དང་སྲིད་པ་གཉིས་ལ་ཧ་ཅང་གི་ཁྱད་པར་ཡོད་རེད། བོད་སྐད་ནང་ལ་བྱས་ན་ད་ང་ཚོ་སྐྱེ་བ་སྲིད་པ་དེ་སྐྱེ་བ་སྲིད་པ་ཟེར་ཁོང་ཚོ་གི་སྲིད་པ་ཡོད་ཚད་ཚང་མ་ལ་ཡོད་ཡོད་ཟེར་ནས་མིང་དེ་བརྗེ་གི་འདུག་བྱས་ཙང་དེ་ང་དེ་ས་ནས་དེ་ཏག་ཏག་བསྡད་མི་འདུག་དྲན་གོ་བ་རེད། བྱས་ཙང་ཁོ་སྲིད་པ་ཟེར་ཡ་གོ་བ་དེ་དེ་རེད། སྲིད་ཟེར་དུས་ག་རེ་ཡིན་ན་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་ཆོག་གི་རེད་ཟེར་ཡ་དེ། དེ་བྱས་དུས་ཁོ་སྲིད་པ་ཟེར་དུས་འཁོར་བའི་གནས་ལ་དཔེ་དེ་སྡུག་རིགས་ངན་ཚད་རེད་བ། ནད་ན་ཚ་བཀྲ་མི་ཤིས་པ་མཚན་མ་ངན་པ། ད་ལྟ་ཅིག་ཨོ་ཟེར་ཡག་པོ་ཆགས་ཡོད་ན་དཔེ་དེ་སྐད་ཅིག་གཅིག་གིས་གཅིག་ལ་སྡུག་ཅག་ཡོང་ཡ། དེ་ནས་དཔེ་འབྱུང་བ་འཁྲུགས་པའི་གནོད་པ་ཡོད་ཡ། ས་གཡོ་ཡ། རླུང་འཚུབ་ཡོད་ཡ། དཔེ་དེ་ཆུ་འཇིག་ཡོད་ཡ། ག་རེ་ཡིན་ན་ཡང་ད་དཔེ་མི་དང་མི་མ་ཡིན་པའི་གནོད་འཚེ་ཡོད་ཡ། ག་རེ་ཡིན་ན་ཡང་ཡོང་སྲིད་ཀྱི་ཡོད་དེ། དེ་འདྲའི་དེ་ལ་སྲིད་པ་ལ་དེ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། དེ་སྲིད་ཀྱི་བ་དེ་ཡག་ག་ཐག་གི་དེ་ཡོང་གི་རེད་ཟེར་གོ་མ་རེད། སྡུག་རིགས་ངན་ཚད་ག་རེ་ཡིན་ན་ཡོང་སྲིད་ཀྱི་ཡོད་ཡིན་ཙང་མིང་དེ་ལ་འཁོར་བའི་གནས་ལ་སྲིད་པ་ཟེར་ལབ་འདུག་ག་དེ། དེ་གལ་ཆེན་པོ་འདུག་དེ་འདྲ་ཡིན་ཙང་ངས་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། རྒྱ་ཡིག་ནང་ལ་བརྗོད་དུས་སྐབས་ལ་ཡོ་ཀྲི་ཟེར་ཡ་ཡོ་ཟེར་དེ་དེ་གང་ཅི་ཟེར་རྒྱུ་རེད་ཟེར། སྲིད་པ་ཟེར་ཡ་དེ་ཡོང་སྒོ་ལ་བརྗོད་དུས་སྐབས་ལ་དེ་ཏག་ཏག་གོ་བ་གང་ཅི་གཅིག་གི་ཐོག་ནས་བསམ་བློ་གཏོང་ན་ཡང་སླེབས་ཐུབ་ཀྱི་མི་འདུག་གསུང་གི་ཡོད་རེད། དེ་རྣམ་པ་ཚོ་སེམས་ལ་བཞག་ན་འགྲིག་ཡིན་ན་ཡང་ད་ང་ཚོ་ཁ་ཐུག་དེ་བསྒྱུར་བཅོས་བཏང་ཡ་སྐད་ཡོད་མ་རེད། ད་མིང་དེ་དེ་ཅིག་ཆགས་ཚར་བ་ཡིན་ཙང་། ཡིན་ན་ཡང་ཚང་མའི་སེམས་ལ་དེ་འདྲ་ཞིག་བཞག་རོགས་གྱིས། ངས་ད་ལྟ་དེ་སྲིད་པའི་འགྲེལ་བཤད་དེ་ཡན་ལག་10་པ་དེ་ལ་འགྲེལ་བཤད་རྒྱག་དགོས་པ་མ་རེད། ད་ཡན་ལག་10་པ་ཁོ་རང་དངོས་གནས་བྱས་ན་སྲིད་པ་མ་རེད་བ། ཡན་ལག་10་པ་དེ་ལས་ཆགས་དེ་རུ་ཁོ་ལ་སྲིད་པའི་མིང་གིས་བཏགས་པ་རེད་བ། སྲིད་པ་དེ་ག་རེ་ཟེར་ན་འཁོར་བ་རེད་བ། འཁོར་བ་དང་སྲིད་པ་གཉིས་དོན་དག་གཅིག་པ་ཡིན་དུས་སྐབས་ལ། དེ་གཉིས་དོན་དག་གཅིག་པའི་དབང་དུ་བྱས་ན་སྲིད་པའི་འགྲེལ་བཤད་དེ་དོན་དག་གཉིས་ཡོང་གི་རེད་ཟེར་གོ་རེད་ད། དེ་བྱས་དུས། འཁོར་བའི་དོན་དག་ལ་གཉིས། སྲིད་པ་ཟེར་དེ་འཁོར་བའི་དོན་དག་ལ་གོ་དུས་སྲིད་པ་ཟེར་དེ་གང་ཅི་ཞིག་ནས་འགྲེལ་བཤད་ཡོང་གི་རེད་ཟེར་དུས། འགྲེལ་བཤད་དེ་འདྲ་གཉིས་ཡོང་གི་རེད་ཟེར་གོ་རེད་མ་གཏོགས། ཡན་ལག་10་པ་དེ་གི་འགྲེལ་བཤད་རྒྱག་གོ་བ་མ་རེད་ད། ཡན་ལག་10་པ་དེ་ལ་སྲིད་པ་མིང་བཏགས་དགོས་ཡ་དེ་ཁོ་འབྲས་མིང་རྒྱུ་ལ་བཏགས་པ་རེད། ཁོ་རང་སྲིད་པ་དངོས་གནས་མ་རེད་ཟེར་གོ་རེད་བ། དེ་འདྲ་ཅིག་བཤད་ད། སྐྱེ་བ་སྲིད་པ་དེ་ལ་དབྱེ་བ་དམིགས་བསལ་གྱི་ཡོད་མ་རེད། ཡོད་མ་རེད་དེ། གཉིས་པ་འདུ་བྱེད་ཀྱི་ལས་ལ་དབྱེ་བ་ག་ཚོད་ཡོད་ན་ཡང་དེ་ནི་སྐྱེ་བ་སྲིད་པ་ལ་དབྱེ་བ་དེ་ནང་བཞིན་ཡོད་རེད། སྐྱེ་བ་གཅིག་རྐྱང་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་གཉིས་པ་འདུ་བྱེད་ཀྱི་ལས་ལ་སེམས་ནང་གི་ལས་སེམས་ནང་མ་ཡིན་པའི་ལས་མི་གཡོ་བའི་ལས་ཀྱི་དབྱེ་བ་ཡོད་པ་ནང་བཞིན་སྐྱེ་བ་སྲིད་པ་ལ་ཡང་སེམས་ནང་གི་ལས་ཀྱི་ངོ་བོ་གཅིག་པའི་སྐྱེ་བ་སྲིད་པ། མི་གཡོ་བའི་ལས། ཨ་ནི་ག་རེ་ཟེར། སེམས་ནང་གི་ལས་སེམས་ནང་མ་ཡིན་པའི་ལས་མི་གཡོ་བའི་ལས་ཀྱི་ངོ་བོ་གཅིག་པའི་སྐྱེ་བ་སྲིད་པ་ཡོད་རེད། སྐྱེ་བ་གཅིག་རྐྱང་ཆགས་བསྡད་རེད། ད་ཁོ་གཉིས་བར་ལ་ཁྱད་པར་ག་རེ་ཟེར་ན་ཤུགས་དྲག་ལས་ཀྱི་ཁྱད་པར་དེ་མ་གཏོགས་ཡོད་མ་རེད། སྟོབས་ཆེ་ཆུང་གི་ཁྱད་པར་དེ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་སྐྱེ་བ་སྲིད་པ་ཁོ་རང་ལ་དམིགས་བསལ་གྱི་དབྱེ་བ་དེ་བཞག་མི་འདུག་གོང་གི་ད་དབྱེ་བ་ག་རེ་ཡིན་ན་དེ། གོང་ལ་འདུ་བྱེད་ཀྱི་ལས་ཁོ་རང་ཤུགས་དྲག་པོ་ཆགས་འོང་དུས། སྐྱེ་བ་སྲིད་པ་ཆགས་འགྲོ་གི་རེད། འདུ་བྱེད་ལས་ཀྱི་དབྱེ་བ་ག་ཚོད་ཡོད་ན་ཡང་དེ་ཤུགས་དྲག་པོ་ཆགས་འོང་དུས་སྐྱེ་བ་སྲིད་པའི་དབྱེ་བ་རེད་འགྲོ་གི་ཡོད་དུས། ཨ་ནི་གོ་གོ་ཕན་ཚུན་དབྱེ་བ་དེ་ གོང་མའི་དབྱེ་བ་ག་ཚོད་ཡོད་ན་ཡང་འོག་མ་ལ་ཡང་དེའི་མཚན་ནི་འགྲིག་གི་ཡོད་རེད་མ་གཏོགས་འོག་མ་ལ་དམིགས་བསལ་གྱི་དེ་ནི་དབྱེ་བ། སྐྱེ་བ་སྲིད་པ་དེ་ལ་དབྱེ་བ་བཞག་ཡོད་མ་རེད་ཟེར་དེ་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་མཚམས་བཞག་དགོས་བྱུང་སོང་། དེ་ནས་རྒན་བཀྲ་ཤིས་དོན་གྲུབ་ཀྱིས་གཙོས་པའི་ག་རེ་ཟེར་དགོས་རེད། སློབ་མ་རྣམ་པ་ཚང་མ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། རྒན་བཀྲ་ཤིས་དོན་གྲུབ།